ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། མུ་མཐུད་ལས་ཁུངས་གོ་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་ཕེབས་ཏེ། ད་ལྟ་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ལ་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་བགྲོ་གླེང་ཕེབས་ཏེ། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ཐོག་ལ་ད་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་ནས་ཆ་ཤས་ལེན་བྱས་བཀའ་མོལ་ལྷུག་པོ་ཞེ་པོ་ཅིག་གནང་བ་རེད། དེ་ཡིན་དུས་ག་ནས་རང་ཉིད་ངོས་ནས་དེ་ཆ་ཤས་ལེན་འདོད་ཀྱི་ད་ག་སོ་རེད། ལྷན་ཁང་གལ་ཆེན་པོ་ཅིག་ལ་བརྩིས་བྱས་ཆ་ཤས་ཁྱུག་ཙམ་ཅིག་ལེན་ན་བསམ་བྱས་འདུག་སེ་ལག་པ་བརྐྱངས། ཨ་ནི་གོ་སྐབས་གནང་བ་ཐུགས་རྗེ་ཆེ། དེ་ཡིན་དུས་ད་ལྷན་ཁང་མང་པོ་ཅིག་ཡོད་པའི་ནང་ནས་བདེ་སྲུང་ལས་ཁུངས་འདི་ད་ཚང་མའི་ནང་ནས་གནད་འགག་ཅིག་དང་གལ་ཆེན་པོ་ཅིག་མཐོང་གི་འདུག་འདི་ཡི་ཐད་ཀར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་སྐུ་ཕྱྭའི་ཐོག་ལ་འབྲེལ་བ་ཡོད་པ་ཅིག་ཨ་ནི་འདི་ཡིན་པ་ཡིན་དུས་ད་ལྟ་བར་དུ་བདེ་སྲུང་ལྷན་ཁང་ནས་ཨ་ནི་སྔ་ཕྱི་བར་གསུམ་ལ་དངོས་གནས་ཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་ཕྱག་ལས་ཧ་ལས་པའི་གི་དངོས་གནས་གནང་བྱས་ད་གིན་བཀའ་བློན་མཆོག་ནས་གསུངས་པ་རེད། དེ་གའི་འདི་ཡིན་དུས་ག་ནས་ད་བཀའ་བློན་གཙོས་པའི་ཨ་ནི་དྲུང་ཆེ་ལས་བྱེད་ཚང་མ་ལོག་ལ་དངོས་གནས་ཅིག་གི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་སོ་སོའི་ལས་འགན་དེ་བསྒྲུབས་པ་དེ་ལ་ཨ་ནི་དངོས་གནས་ཅིག་གི་རྗེས་སུ་ཡི་རང་ཞུ་གི་ཡོད། འདིའི་སྒང་ལ་ད་དེ་གའི་ཕྱག་སྦྲེལ་མང་པོ་ཅིག་གིས་གསུངས་སོང་། ད་སྐུ་ཕྱྭ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ཞབས་པད་བརྟན་པ་འདི་ང་རང་ཚོའི་དངོས་གནས་གནད་འགག་ཡོད་ན་མེད་ན་ཅིག་རེད། ང་རང་ཚོ་གི་ད་བསྟན་པ་དང་འགྲོ་བ་བོད་ཀྱི་རྩ་དོན་སེལ་བ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་དགོས་ཡ་ཅིག་དང་། ང་རང་ཚོ་གི་ད་གཞུང་དང་ཚོགས་ཁག་མང་པོ་ཅིག་གིས་བརྟན་བཞུགས་རབ་དང་རིམ་པ་ཕུལ་གྱི་ཡོད་རེད། ད་བརྟན་བཞུགས་ཕུལ་བ་ཙམ་མིན་པའི་ང་རང་ཚོ་གི་ད་བཀའ་ཤག་དང་བཀའ་སྤྱི་ཚང་མའི་གི་ངོས་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ལ་བར་ཆད་མེད་པ་དེ་ང་རང་ཚོའི་གི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། འདི་ཡིན་དུས་ཉེ་བའི་ཆར་ལ་ཡིན་པ་ཡིན་ན་ཡང་རྒྱ་གར་གཞུང་གིས་ཨ་ནི་དངོས་གནས་ཅིག་གི་ཉེན་སྲུང་གི་ཐོག་ལ་ཨ་ནི་ཅིག་ཚད་མཐོ་རུ་བཏང་བྱས་ཨ་ནི་སྲུང་སྐྱོབ་ཏུ་གནང་བ་འདི་ཚོ་ཚང་མ་ལོ་ད་གིན་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་གསུངས་སོང་ལ། བསྐྱར་དུ་ཞུ་ཡ་ལ་ཨ་ནི་དངོས་གནས་ཅིག་རྒྱ་གར་གཞུང་དང་ཨ་ནི་མི་མང་ཚང་མ་ལོག་ལ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཐོག་ལ་དོ་སྣང་དང་ཨ་ནི་ཅིག་སེམས་ཁུར་གནང་བ་འདི་ལ་ཨ་ནི་བཀའ་དྲིན་ཆེ་ཞུ་འདོད་བྱུང་། དེ་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་སྤྱི་ཟླ་བདུན་པའི་ནང་ལ་ད་དགུང་ལོ་90་ཐམ་པའི་གི་འཁྲུངས་སྐར་སྲུང་བརྩི་གནང་གི་ཡོད་རེད། དེ་ཡིན་དུས་ད་ལྟ་བཀའ་ཤག་ནས་ད་སྔོན་རྩིས་མ་དངུལ་ཐོག་ལ་ཡིན་པ་ཡིན་ན་ཡང་ད་གོ་སྟོན་གྱི་མཛད་རིམ་ཁག་སྒྲུབ་ཡས་ལ་ཨ་ནི་སྔོན་རྩིས་ཕོན་ཆེན་པོ་ཅིག་བསྣམས་ཡོད་རེད། དེ་དངོས་གནས་ཁོ་རང་བསྣམས་ཕེབས་པ་དེ་ལ་ཨ་ནི་དངོས་གནས་ཅིག་གི་རྒྱབ་སྐྱོར་དང་ངོས་ལེན་ཞུ་གི་ཡོད། ད་ང་རང་ཚོས་ག་རེ་ཡིན་ན་མིན་ནས་དགྲ་ལ་ངོམ་ཡས་ཡིན་ནའི་རེད། ག་ཚང་མ་ལོག་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ད་ལྟ་ང་ཚོ་འཛམ་བུ་གླིང་འདི་ནང་ལ་བོད་ཀྱི་ད་ངོ་བོ་དང་ཨ་ནི་མི་རིགས་ད་ལྟ་ཅིག་གཟེངས་སུ་ཐོན་བྱས་བསྡད་ཡོད་པ་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ཉག་ཅིག་བརྟེན་པ་ཡིན་དུས་ག་ནས་ཁོང་སྐུ་ཚེ་ཞབས་པད་བརྟན་ཡ་དེ་གནད་འགག་ཞེ་པོ་ཅིག་རེད། ཁོང་གི་དགོངས་པ་བཞེས་སྟངས་དང་ཨ་ནི་དེ་ག་ནང་བཞིན་གྱི་ཁོང་གི་ད་མཛད་འཕྲིན་ཁག་དེ་ཚོ་ཨ་ནི་ཅིག་མ་ཤེས་པ་དེ་ཚོ་ཤེས་རྟོགས་ཡོང་ཐུབ་པ་འཛམ་བུ་གླིང་ལ་དེ་འདྲའི་གི་ཐོག་ནས་ད་མཛད་རིམ་མང་པོ་ཅིག་ཡོད་རེད། དེ་ཐོག་ནས་ཨ་ནི་སྔོན་རྩིས་མ་དངུལ་ཐོག་ནས་དེ་བཏང་གནང་པ་དེ་ད་འདོད་ཡིན་པས་ན་གང་མང་མང་བཏང་ཐུབ་ཡ་ཅིག་ང་རང་ཚོས་ད་བཏང་ས་མ་ནོར་བ་རེད་བསམ་གྱི་ཡོད། དེ་ཡིན་དུས་ད་བཀའ་ཤག་ལ་ཡིན་པ་ཡིན་ན་ཡང་དེ་ཚོ་སྔོན་རྩིས་མ་དངུལ་ཁས་གནང་པ་དེ་ཚོ་ལ་ཡང་དངོས་གནས་རྒྱབ་སྐྱོར་ཞུ་ཡ་ཅིག་དང་། ད་འདི་ནང་བཞིན་གྱི་དེ་གའི་མང་པོ་ཞིག་གསུངས་སོང་། ད་ང་རང་ཚོ་བོད་མིའི་ནང་ནས་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་དྲན་གསོ་མེད་པའི་ཐོག་ནས་ད་དངོས་གནས་ཅིག་གི་གཞི་མེད་སྐྱོན་བརྗོད་བྱས་པ་དང་མཚན་སྨོད་བྱེད་མཁན་དང་ལྷག་པར་དུ་ད་ལྟ་ད་དངོས་གནས་མི་རེ་ཟུང་ནས་ ག་རེ་ཟེར་དགོས་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་བར་ཆད་བཏང་ཡས་ཀྱི་ཨ་ནི་འོ་དེ་འདྲའི་གི་བཀྲོངས་ཡས་ཀྱི་དེ་འདྲའི་བཀའ་མོལ་གནང་ཡས་དེ་ཚོ་སྐད་ཆ་བཤད་བསྡད་དེ་ཚོ་བསམ་བློའི་ནང་ནས་ཁོ་ནས་ཡང་ཁ་ནས་མ་ཐོན་ཡ་ཅིག་རེད་དེ། ད་ང་ཚོ་བོད་པ་དེ་ཚོ་ཧ་ལས་པའི་དེ་ཡིན་དུས་ད་གིན་གསུངས་པ་ནང་བཞིན་རེད། བདེ་སྲུང་ལས་ཁུངས་ནས་ཡིན་པ་ཡིན་ན་ཡང་དེ་ཚོའི་ཐོག་ལ་ཨ་ནི་འདུག་བྱས་བྱས་གང་ལྟར་ཁྲིམས་གཏུག་གི་ཐོག་ནས་འདུག་གནང་གི་ཡོད། གནང་ཚར་བ་ཡིན་གསུངས་པ་རེད། དེ་ནང་བཞིན་གྱི་འདི་དང་འདི་འདྲ་བའི་གི་ད་བོད་པ་མང་པོ་ཡོད་རེད། ད་རབ་དང་རིམ་པ་མར་ཐོན་ཡོང་གི་འདུག་ག་ལེ་ག་ལེ། དེ་ཡིན་དུས་ཚོ་ཚང་མ་ལོག་ལ་ཨ་ནི་རིམ་པ་ད་འདི་ནང་བཞིན་གྱི་ཨ་ནི་ད་ག་ཟེར་དགོས་རེད། ཁོ་རང་ཚོ་ལ་དངོས་གནས་ཅིག་གི་ཐེར་འདོན་གནང་བྱས་ཚང་མ་ལོག་ཁྲིམས་གཏུག་ཡིན་ནའི་རེད། ཁོ་རང་ཚོ་ཨ་ནི་ཅིག་གི་བཟང་ཕྱོགས་ལ་ཚུར་ཁྲིད་ཐུབ་པའི་ཅིག་འོ་དེ་འདྲའི་གི་ཨ་ནི་མུ་མཐུད་བྱས་ཐབས་ཤེས་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེའི་སྔོན་ལ་ད་ལྟ་ང་གསལ་པོ་ཞེ་དྲག་མ་བྱུང་བྱས་ནས་ཨ་ནི་ལན་འདེབས་ཞུ་མ་ཐུབ་པའི་གི་ཅིག་ཡོད། འདི་ད་ལྟ་བཀུར་འོས་སྤྱི་འཐུས་དང་ཟུར་དུ་བཀའ་འདྲི་ཞུས་པ་ཡིན། གསལ་པོ་བྱུང་། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ནས་ཨ་ནི་ཉེ་ཆར་སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ཆིབས་བསྒྱུར་དང་འབྲེལ་བའི་ཐོག་ནས་ཨ་ནི་བདེ་སྲུང་གི་ཐོག་ནས་འཐུས་ཤོར་ཕྱིན་ཡོད་རེད་དང་ཡོད་མ་རེད། ཨ་ནི་གནད་དོན་གང་ཟག་གཅིག་བྱུང་པ་དེ་ཤེས་ཀྱི་ཡོད་དང་མེད་ཞེས་ནི་བཀའ་སྩལ་ཕེབས་སོང་། གནད་དོན་འདིའི་ཐོག་ལ་གསལ་པོ་གསལ་རྐྱང་ཤེས་ཀྱི་ཡོད་ཅེས་ནི་སྙན་སེང་ཞུ་ཡ་གཅིག་དང་པོ་དེ་ཡིན། དེ་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་རྒྱ་གར་གཞུང་ནས་ཆེ་བསྟོད་ཀྱི་དཔེར་ན། ག་གལ་གནམ་ཐང་འདྲ་བོ་ཅིག་ཡིན་པ་ཡིན་ནའི། ཨ་ནི་ཆིབས་གྲོགས་དེ་གནམ་གྲུ་རང་བར་དུ་ལ་ཁ་ཐུག་ཕར་གདན་འདྲེན་ཞུ་ཆོག་ཡག་གི་བཀའ་འཁྲོལ་དང་ཨ་ནི་ལམ་སྲོལ་ཅིག་ཡོད་བསྡད་པ་ཆགས་ཀྱི་ཡོད་རེད་ཅེས་ནི་ཞུ་ཡ་གཅིག་དེ་ཡིན། དེ་དང་མཉམ་དུ་ལ་གནམ་ཐང་གཞན་དག་དེ་འདྲའི་ཁ་ཤས་སླེབས་ཡོད་རེད། དེ་ནང་བཞིན་རྒྱ་གར་སྤྱི་ཡོངས་ནང་ལ་སྐྱབས་མགོན་རིན་པོ་ཆེ་ལ་རྒྱ་གར་གཞུང་གིས་ཨ་ནི་གནམ་ཐང་མང་ཆེ་ལ་རྣམ་པ་ཚོ་གིས་ཐུགས་སྣང་གནང་ཡོད་ན། ཨ་ནི་ཕི་རི་སི་ཀིང་བྱས་ཏེ་དེ་འདྲའི་ཅིག་ག་ལབ་རེད། གནམ་ཐང་ལ་དེ་འདྲའི་སྔོག་བཤེར་བྱེད་མི་དགོས་ཡག་གི་ཨ་ནི་མཚན་གནས་དེ་གའི་དེ་ནང་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཚན་འདི་དེ་ནང་ལ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དེ་ནས་མར་ལྷོ་ཕྱོགས་ཆིབས་བསྒྱུར་གནང་ཡ་ཆེད་དུ་ལ་ལྡི་ལི་ལ་མར་དེ་ནས་ཞབས་སོར་འཁོད་པའི་སྐབས་ལ་གནས་ཚུལ་གཅིག་གནམ་ཐང་ལ་བྱུང་ཤག་དེ་དངོས་འབྲེལ་རེད། ད་ཡིན་ན་ཡང་ངས་དངོས་འབྲེལ་རེད་ལབ་ནས་བཀུར་འོས་སྤྱི་འཐུས་ཀྱིས་ཁ་གསང་པོ་ཞུ་བྱས་ནས་གསུངས་མེད་སྟངས་ལ་ཁོང་གི་ཐུགས་ལ་ཡོད་རྒྱུ་འདི་དང་ང་གཉིས་གཉིས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་མེད་དེ་ངས་ཤེས་ཀྱི་མི་འདུག་དེ་ཙང་ད་གིན་ཡིན་པ་གཅིག་བྱས་ན་དེ་མེད་འགྲོ་གསུངས་བཞག་ན་གསལ་པོ་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་དྲན་པ་རེད། བྱས་ནས་དེའི་ཉིན་མོ་དེ་ལ་གནམ་གྲུ་གི་དུས་ཚོད་དང་ཡར་མར་བྱས་ནི་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ད་ཞེ་ས་མ་ཞུས་ན་ག་ལབ་རེད། ད་སྐུ་གསང་ལ་ནང་ལོགས་ལ་དེ་ཡོད་སྟངས་ལ་དེ་ཆིབས་བསྒྱུར་ཕེབས་དགོས་འདུག་ཟེར་ནས་བཀའ་གནང་སྟངས་ལ་ཨ་ནི་ནམ་རྒྱུན་དང་མ་འདྲ་བ་ནམ་རྒྱུན་ང་ཚོ་གི་དཀྱུས་མ་གནམ་གྲུ་ནང་ཐང་ལ་འགྲོ་བའི་སྐབས་ལ་ཕེབས་ས་གི་སྒོ་དེ་ནང་ནས་ཡར་ཆིབས་བསྒྱུར་གནང་ཡག་གི་གནས་སྟངས་གཅིག་དེ་ཉིན་མོ་བྱུང་ཤག་ཡོང་ཡག་དེ་གཅིག་དེ་གནམ་གྲུ་དེ་ཏོག་ཙམ་ཌི་ལེ་བྱས། གཉིས་པ་དེ་ལ་ཨ་ནི་དེ་འདྲའི་ཅིག་ཆིབས་བསྒྱུར་གནང་དགོས་ཡ་ཡིན་ད་ལ་ཨ་ནི་ཁ་ཐུག་ཕ་གིར་མ་ཕེབས་པ་བྱུང་ཤག་དེ་སྐབས་དེ་ལ་ཨ་ནི་སྐུ་སྲུང་བ་ཕ་གིར་ཌིའུ་ཊི་ཡོད་མཁན་ཅིག་གིས་ཨ་ནི་ ཡིན་རྒྱུ་ཁོ་རང་གི་ཞུ་གུ་བཤད་ཡ་ལ་ཆིབས་ཤར་ལ་ཡིན་ལབ་འདུག་ད་ཨའི་ཌི་ག་པར་ཡོད་བྱས་ནས་དེ་འདྲ་ཡར་ཞུ་སྟངས་ལ་ཁོ་རང་ལས་འགན་དེ་ཕ་གི་ལ་ཊི་ཀེ་ཊི་སྤྲད། ཨ་ནི་མི་རེ་རེ་གི་ཨའི་ཌི་དེ་ཏག་ཏག་འདུག་དང་མི་འདུག་བྱས་སྟངས་ལ་དེ་འདྲའི་ཅིག་བཀའ་འདྲི་ཞུས་ཤག་འདི་དང་འབྲེལ་བའི་ཐོག་ནས་རྒྱ་གར་གྱི་ཕྱི་སྲིད་དང་ནང་སྲིད་ཀྱི་དེའི་ཡོང་མཁན་གྱི་སྐུ་ཚབ་ཨེལ་ཨོ་དང་སི་ཨེས་ཨེལ་ཨོ་གཉིས་ཀ་གི་ཐོག་ནས་འདི་ལ་ཞེ་པོ་ཅིག་ཞིབ་ཚགས་པོ་ཐོག་ནས་འབྲེལ་ཡོད་ལ་ཕར་བཀའ་གནང་བ་དང་དེ་འདྲ་བྱུང་ཤག་དེ་སྐབས་ལ་རང་ཀམ་ཚང་ཕ་གིར་རང་ལ་ཁོང་རྣམ་པ་གིས་གནང་ཤག་ང་ཚོའི་ཐོག་ནས་གནས་ཚུལ་དེ་གོ་མ་ཐག་ཏུ་རྒྱ་གར་གྱི་ཨེལ་ཨོ་དང་སི་ཨེས་ཨེལ་ཨོ་གཉིས་ཀ་ལ་ཞལ་པར་ཕུལ་ནས། ཁྱེད་རང་ཚོ་དེ་སྐབས་དེ་ལ་དེ་འདྲས་བཀའ་གནང་ཐུབ་ཤག་ཐུགས་རྗེ་ཆེ། འདི་བྱུང་རིམ་འདི་ག་འདྲས་ཤེས་ཀྱི་འདུག་ཁོང་ཚོ་ཚུར་འགྲེལ་བཤད་ག་འདྲས་རྒྱག་གི་འདུག་གང་ཡིན་ཟེར་ན། ག་གལ་གནམ་ཐང་འདི་གནམ་གྲུ་ཐང་གཞན་དང་མ་འདྲ་བའི་ཐོག་ནས་མང་ཆེ་དེ་ལ་CISF་གི་འགན་འཁྱེར་གྱི་ཡོད་རེད། བདེ་འཇགས་ག་ས་དེ་སེ་ཀྱོ་རི་ཊི་དེ། དེའི་གནམ་ཐང་འདི་ཧི་མ་ཅལ་པུ་ལིས་ཀྱི་ཐད་ཀར་བར་ལ་ཡོད་སྟངས་ལ། ཁོ་རང་ཚོ་བཀའ་མོལ་ག་འདྲ་བྱུང་སོང་། ཚུར་ལན་ག་འདྲ་རྒྱག་གི་འདུག་ལབ་ནས་བཀའ་འདྲི་ཞུས་པ་ཡིན། ཚབས་ཆེན་པོ་བརྩིས་པ་ཡིན། དེ་ནང་བཞིན་གྱི་སྐུ་སྒེར་དྲུང་ཆེ་འབྲེལ་ཡོད་ཀོང་སྟག་ལྷ་ལ་འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུས་ནས། ཨ་ནི་ང་ཚོའི་ཐོག་ནས་ཀྱི་ཡིག་ཐོག་ནས་ཅིག་བཏང་ག་མེད་ན་ངག་ཐོག་ནས་ཡང་བསྐྱར་འབྲེལ་ཡོད་ཚོ་ལ་ཞུ་དགོས་ས་དང་ནི་ག་འདྲས་བྱས་ག་ལབ་ནས་བཀའ་བསྡུར་ཞུས་པ་ཡིན། དེའི་སྐབས་དེ་ལ་གནས་སྐབས་རིང་ལ་ད་ལྟ་ཁོ་རང་ཚོ་གནང་རྒྱུ་དེ་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་དེ་འདྲས་ཅིག་སྒང་ལ་ང་རང་ཚོ་གིས་བཤད་པ་ལས་ཁོ་ཚོ་གིས་བཤད་རྒྱ་གར་རང་གི་ནང་ནས་གསུང་རྒྱུ་དེ་ཡག་ག་འདུག་ཟེར་ནས་དེ་བཀའ་གནང་བྱུང་། དེ་ཡིན་དུས་ལ་ཨ་ནི་ཡང་ཁོང་རྣམ་པ་ལ་དེ་འདྲས་བྱས་ནས་བཀའ་ཕེབས་ཀྱི་འདུག་དེ་ཡིན་ཙང་ད་རྣམ་པ་གཉིས་ཀྱིས་འདི་ག་ལ་མ་འོངས་པ་ལ་འདི་ཚོ་དྲག་དེ་མ་ཡོང་ཡ་ལ་ཨ་ནི་ཐུགས་ཁུར་ཆེན་པོ་བཞེས་ཤག་ད་ལྟ་ཡིན་ནའི་བཞེས་རོགས་བྱེད་ལབ་ནས་དེ་འདྲས་ཅིག་གི་སྒང་ལ་གནས་ཚུལ་བྱུང་བྱས་ནས་འདི་སྙན་སེང་ཞུ་ཡ་ཡིན། འདི་སྒང་ལ་ནི་ང་ཚོ་འཐུས་ཤོར་འགྲོ་བ་དེ་འདྲས་གང་ཡང་བྱུང་མེད་བྱས་ནས་སྙན་སེང་ཞུ་ཡ་ཡིན། དེ་ནི་དཔལ་ལྡན་ཚོགས་གཙོ་མཆོག་འདི་གི་ད་གཙང་མ་འདྲ་བོ་ཞིག་ཆགས་ཡོད་པའི་གི་རེ་བ་ཡིན། ཡང་སྤྱི་ཚོགས་ནང་ལ་སྐད་ཆ་རིང་ཐུང་འདྲ་བོ་ཅིག་ཤོད་ཀྱི་ཡོད་པ་ཡིན་ན་འདི་དེ་འདྲའི་ཅིག་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་ཅིག་གི་ཐོག་ནས་ཨ་ནི་ད་ལྟ་ཨོ་སི་ཀྲེ་ལི་ཡ་ནང་ལ་ཡོད་པའི་གི་གངས་སེང་དང་འབྲེལ་བའི་ཐོག་ནས་ད་ད་ལན་གཙང་མ་བྱུང་སོང་ཟེར་ནས་གསུངས་པ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་ཁོ་རང་དང་འབྲེལ་བའི་གི་གནས་ཚུལ་དེ་ཚོ་རེད་མ་གཏོགས་ངས་དེ་ལ་གཟབ་གཟབ་ཞུ་བྱས་ནས་ཁྲིམས་ཀྱི་གནས་བབ་དང་གནས་སྟངས་ག་འདྲ་ཆགས་ཡོད་མེད་དེ་ཞུས་པ་ཡིན་ནའི་ཁྲིམས་ཀྱི་འགྲོ་སྟངས་ཐོག་ནས་འགྲིག་གི་ཡོད་མ་རེད། དེ་ཚོ་དེ་ཚོའི་ཐོག་ལ་ཐད་ཀར་དྲི་བ་གནང་མཁན་གཅིག་བྱུང་། དེ་སྐབས་དེ་ལ་ངས་གསལ་པོ་བྱས་ཞུས་པ་ཡིན། ད་ལྟ་ཁོ་ཁྲིམས་ཀྱི་འགྲོ་བཞག་པའི་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད་ལབ་ཡ་དེ་འདི་རེད། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཨ་ནི་འཁྲུངས་ལོ་ཡར་སེང་དགུ་སྟོན་དང་དགུང་ལོ་90་ཕེབས་པའི་གི་ཨ་ནི་སྲུང་བརྩི་བྱེད་ཡ་དང་འབྲེལ་བའི་ཐོག་ནས་དགོངས་འཆར་དང་ཨ་ནི་ཅིག་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དགོངས་ཚུལ་ཕེབས་སོང་། འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་ཚོ་སྣེ་ལེན་བྱེད་ཡ་དང་དེ་ཚོ་དུས་རྒྱུན་དུ་ནས་ད་ལྟ་གོ་སྒྲིག་བྱེད་མཁན་ཡིན་པ་ཡིན་ན་ང་ཚོ་ད་ལྟ་དགུ་སྟོན་གྱི་གོ་སྒྲིག་ཚོགས་ཆུང་ཡོད་རེད། དེའི་གི་ཚོགས་གཙོ་དེ་སྐུ་ངོ་བཀའ་དྲུང་བྱས། དེ་ནང་བཞིན་ཕེབས་བསུ་སྣེ་ལེན་བྱེད་ཕྱོགས་དེ་ནམ་རྒྱུན་ནས་གཏན་འབེབས་ཅིག་འདུག་ཡིན་ན་ཡང་ད་ལྟ་གཅིག་བྱས་ན་ཆོས་རིག་དང་མང་ང་འབྲེལ་བ་ཡོད་ཙང་ཆོས་རིག་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཡང་དེ་ལ་གེ་སི་བྱས་ནས་བཀའ་གནང་བ་ཡིན་ན། གལ་སྲིད་གསལ་པོ་དགོས་ཀྱི་འདུག་ན་དེ་སྐབས་དེ་ལ་ཡང་བསྐྱར་དྲི་བ་བཏང་ཆོག་གི་རེད། ད་ཡིན་ནའི་འདི་ཚང་མས་གོ་བསྡད་ཡོད་རེད་ལ། ཁྱེད་ཀྱིས་གསུང་ཡ་འདི་བདེན་པ་རེད་ལ། དཔལ་ལྡན་ཚོགས་གཙོ་མཆོག་དགོངས་དག་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་ཡ་འདི་དངོས་གནས་དྲང་གནས་གལ་ཆེན་པོ་རེད། དེ་འདྲ་ཞུས་པའི་སྐབས་དེ་ལ་ཚགས་ཚུད་པོ་ཅིག་ ཆེ་མཐོང་དང་ལྡན་པ་ལུགས་དང་མཐུན་པ། ཨ་ནི་ཡག་པོ་ཅིག་སྒང་ལ་བཀྲ་ཤིས་པ་ཅིག་སྒང་ལ་འགྲོ་དགོས་ཀྱི་ཡོད་ཙང་དེ་ཚོའི་ཐོག་ལ་ཐུགས་སྣང་གནང་དགོས་ཡ་ཡིན་པ་འདི་100%་རེད་འདུག་འདིའི་མཉམ་དུ་ལ་ཞབས་གྲལ་སྒྲིག་ཡ་དང་དེ་ཚོ་ནང་ལ་བདེ་སྲུང་ཡི་འབྲེལ་བ་ཆགས་ཀྱི་འདུག་དེ་ཚོའི་ཐོག་ལ་ཨ་ནི་གང་གཟབ་བྱས་ནས་ལས་ཀ་བྱེད་ཀྱི་ཡིན་ཟེར་ནས་སྙན་སེང་ཞུ་ཡ་གཅིག་འདི་ཡིན། དེ་ནས། ཨོ་སི་ཀྲེ་ལི་ཡ་གི་ད་ལྟ་ལས་གཞི་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ད་སྤྱི་བཏང་འདི་སྔོན་ལ་ཞུས་པ་ཡིན། ལས་གཞི་ཁོ་རང་དང་འབྲེལ་བའི་གི་དྲི་བ་མང་པོ་ཅིག་རིམ་པ་རིམ་པ་བྱས་ནས་བཀའ་མོལ་ཉུང་ཉུང་འགྲོ་ཡག་གི་རེ་བ་བྱེད་ཀྱི་ཡོད། གང་ཡིན་ཟེར་ན། དེའི་རིགས་འདི་མང་པོ་ཅིག་དེ་བཀའ་མོལ་གནང་བྱས་ནས་ཏོག་ཙམ་ཏག་ཏག་འགྲིག་གི་མི་འདུག་བྱས་བྱས་ནས་འབྲེལ་ཡོད་དེ་འདྲས་ཀྱི་ཕ་གི་ནས་ཚུར་གསུང་མཁན་འདུག་སྟེ། ཡིན་ན་ཡང་གྲོས་ཚོགས་ནང་ལ་དེ་སྔོན་ནས་བཀའ་མོལ་གནང་བསྡད་ཀྱི་ཡོད་ཙང་། ཨ་ནི་ཡང་འདི་དང་འབྲེལ་བའི་གི་དྲི་བ་རེ་ཟུང་ཕེབས་སྟངས་ལ་ང་ཚོ་ཅིག་ལན་བརྒྱབ་བསྡད་ཀྱི་ཡོད་མ་གཏོགས། ད་ལྟ་རིམ་པ་བྱས་ནས་འདི་སྒང་ནས་ད་འདི་ཞུ་ཅིག་ཡ་ཡུ་གཏུག་ཡག་གི་དེ་རེད་མི་འདུག་བསམ་བྱས་ནས་ལན་བརྒྱབ་བསྡད་ཀྱི་ཡོད། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ད་ལྟ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ནང་ནས་ཁོངས་ནང་ནས་ད་མི་ཉུང་རུ་ཉུང་འགྲོ་གི་ཡོད་ཙང་ལ། ཨ་ནི་བང་སྒྲིག་བྱས་ནས་མ་འོངས་པ་གཞན་དག་དེ་འདྲའི་བཏང་ཡག་གི་ལམ་ཅིག་ཡོད་རེད་ཟེར་ནས་གོ་ཡག་འདུག་དེ་ག་འདྲ་རེད་བྱས་ནས་བཀའ་སྩལ་ཞིག་ཕེབས་སོང་། འདི་ལ་དཔལ་ལྡན་ཚོགས་གཙོ་མཆོག་དེ་སྔོན་ལ་གྲོས་ཚོགས་འདི་ལ་ཅིག་ཞུས་པ་ཡིན། ད་ལྟའི་ཆར་ཡིན་ན་ཆབ་སྲིད་འབྲེལ་ཡོད་འབྲེལ་ཆགས་ད་འདིའི་ཁོངས་ནང་ནས་ད་ལྟ་འགྲོ་བཞིན་པ་འདི་གའི་འདི་གི་སྙན་ཞུ་འབྱོར་ཡག་འདི་ཨ་ནི་མང་ཐག་ཆོད་ཅིག་ཡོད། དེ་ཡིན་ཙང་དེ་ལམ་སང་ཅིག་ལ་ད་ལྟ་ད་མི་རྫོགས་ཤག་བསམ་པ་ཅིག་མི་འདུག་དེ་ཅིག་རེད་ཟེར་ནས་ཞུ་ཡག་ཡིན། ཡིན་ནའི་དེ་གི་སྒྲིག་གཞི་དང་འབྲེལ་བའི་ཐོག་ནས་བསྐྱར་བཅོས་ཅིག་ཕེབས་ཤག་བསྐྱར་བཅོས་དེའི་ནང་ལ་ཨ་ནི་ནང་བཞི་ཁྲལ་གསུམ་གྱི་ཁོངས་ནང་ལ་ཡོད་པའི་གི་ཉམ་ཐག་དེ་གས་དེ་མ་འོངས་པ་བཏང་ཐུབ་ན་ཟེར་བྱས་ནས་སྒྲིག་གཞི་ནང་ལ་དེ་འདྲ་ཅིག་ཁ་གསལ་བསྡད་འདུག་ཡིན་ནའི་ད་ལྟ་ཡིན་པ་ཡིན་ན་ཨ་ནི་དེའི་སྒང་ལ་སླེབས་ཡག་གི་གནས་སྟངས་ཅིག་ཆགས་ཀྱི་མི་འདུག་ལ། དེ་ནང་བཞིན་ནང་བཞི་ཁྲལ་གསུམ་ནང་ནས་གི་ཡང་གལ་ཏེ་གོ་སྐབས་དེ་འདྲའི་ཅིག་ཕུལ་ཡག་གི་གནས་སྟངས་བྱུང་བ་ཡིན་ནའི་གི་འོས་ཆོས་ཚང་བ་དང་དེ་འདྲ་ག་ཚོད་ཆགས་ཀྱི་ཡོད་མེད་དེ་བཀའ་ཤག་ནང་ལ་རིམ་པ་བཀའ་བསྡུར་ཅིག་བྱུང་། དཔེར་ན་རྒས་གཅོང་ཉམ་ཐག་ཡིན་པ་ཡིན་ན་ཡང་དཀའ་ངལ་ཅིག་ཤེས་རིག་ཁོངས་གཏོགས་ཡོད་མཁན་དེ་ཚོ་ནི་མང་ཆེ་ཕྲུ་གུ་རང་རེད་ཤག་དེ་ནང་བཞིན་གྱི་འཕྲོད་བསྟེན་དང་བ་ལ་ཡོད་པའི་གི་ཉམ་ཐག་དེ་ག་དེ་ཡང་འཕྲོད་བསྟེན་དང་འབྲེལ་བའི་གི་གནས་སྟངས་བཅས་ཆགས་མ་སྲིད་པ་མི་འདུག་དེ་འདྲས་ཀྱི་སྙན་ཐོ་ཅིག་གིས་ང་ཚོ་གྲོས་ཚོགས་བཀའ་ཤག་ནང་ལ་མ་སླེབས་སྔོན་ནས་གི་དེ་འདྲའི་སྙན་ཐོ་ཅིག་ནང་བཞི་ཁྲལ་གསུམ་གྱི་ཐོག་ནས་འདི་དང་འབྲེལ་བའི་སྙན་ཐོ་དེ་འདྲའི་ཕུལ་བ་བྱུང་འདུག་སྟེ། ཡིན་ནའི་ད་ལྟ་ང་ཚོ་སྒྲིག་གཞི་འདི་ལག་པ་འཆང་མ་དགོས་ཐོག་ནས་ད་ལྟ་གང་ཡོད་པ་འདི་ད་ག་རང་སྒང་ལ་འགྲོ་བཞིན་པ་ཆགས་བསྡད་ཀྱི་ཡོད་ཅེས་ནི་སྙན་སེང་ཞུ་ཡ་ཡིན། གལ་ཏེ་འགྱུར་བ་ཅིག་བཏང་དགོས་བྱུང་བ་ཡིན་ན་འདི་ནང་ལ་གཅིག་བྱས་ན་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་གསན་ཡོད་སྲིད་ཀྱི་རེད། བོད་མིའི་སྒྲིག་འཛུགས་ནང་ལ་ཡིན་ནའི་ལོ་མང་པོ་ཅིག་ཞབས་ཕྱི་ཞུས་བྱས་ནས་རྒས་ཡོལ་འགྲོ་མཁན་གྱི་ལས་བྱེད་དེ་འདྲས་བཞག་ཐུབ་པ་ཡིན་ནའི་ཡག་པོ་ཡོད་ཀྱི་རེད་བ། གང་ཡིན་ཟེར་ན། བགྲེས་ཡོལ་འགྲོ་བའི་སྐབས་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཁོང་ཚོ་ལ་ལྟ་སྐྱོང་བྱེད་ཡག་གི་དངུལ་དང་གང་ཅིའི་ཐོག་ནས་གཞུང་ལ་ཡང་ཐུགས་ཕན་གསོས་པ་ཅིག་དང་ཁོ་རང་ཚོ་ལ་ཡང་ཆགས་ཀྱི་མེད་འགྲོ་ཟེར་བྱས་ནས་འདི་འདྲས་ཀྱི་བསམ་འཆར་སྤྲད་མཁན་ང་ཚོ་ལ་ཡོང་གི་འདུག་ཟེར་ནས་ཞུ་ཡག་ཡིན། ཡིན་ནའི་ད་ལྟའི་ཆར་ལ་སྒྲིག་གཞི་ད་ལྟ་ཡོད་པ་འདི་ད་ག་རང་སྒང་ལ་འགྲོ་ཡག་ཅིག་མ་གཏོགས་ཨ་ནི་མི་མེད་པ་ཅིག་ད་ལྟ་གནས་སྟངས་མི་འདུག་ཟེར་ནས་ཞུ་ཡ་གཅིག་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་རྗེས་ཞུགས་བོད་མི་དང་ཁོང་རྣམ་པ་གི་དཀའ་ངལ་དང་འབྲེལ་བའི་གི་ཐོག་ནས་དགོངས་ཚུལ་གསུངས་གནང་སོང་། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནང་བཞིན་གྱི་སྤྱང་གྲུང་འདི་གས་དེ་ལམ་ཁ་ཅིག་རག་འགྲོ་གི་འདུག་ད་ཉམ་ཆུང་འདི་གས་དེ་ལྷག་གི་འདུག་ད་ཟེར་བྱས་ནས་བཀའ་གནང་གི་འདུག་དེ་ད་ག་རང་མ་ཡིན་པ་ཅིག་རྩ་བ་ཉིད་ནས་ཡིན་གྱི་མ་རེད་ལ། དེ་ཚོ་ཐོག་ལ་ཡིན་ནའི་ང་ཚོ་རྩ་ལ་ཡོང་པའི་སྐབས་ལ་སུ་ཕེབས་པ་ཡིན་ནའི་དབྱེ་བ་མེད་པའི་ཐོག་ནས། ད་དུང་དཔལ་ལྡན་ཚོགས་གཙོ་མཆོག་ ངས་དུས་རྒྱུན་དུ་ནས་ལས་ཀ་བྱེད་པའི་སྐབས་ལ་ཡིན་ནའི་རེད། གཤམ་འོག་ལས་བྱེད་ལ་ཡིན་ནའི། བོད་པ་གཅིག་སོ་སོའི་གཞུང་ཡིན་བསམ་བྱས་ནས་ཞུ་གཏུག་བྱེད་མཁན་སུ་ཡོང་བ་ཡིན་ནའི། ལྷག་པར་དུ་ཉམ་ཆུང་དང་དེ་འདྲས་ལ་ང་ཚོ་དོ་སྣང་ཆེར་བྱེད་དགོས་ཀྱི་ཡོད་པ་དང་། ཚུར་རྫིག་རྫིག་ཞེ་པོ་བཤད་ནས་བྱེད་མཁན་དེ་ཚོ་ཏོག་ཙམ་སྣང་བ་མ་འགྲོ་ཡང་དེ་འདྲས་ཡོང་གི་འདུག་དེ་ཚོ་ལ་ཡང་ང་ཡིན་ནའི་ཕར་འདྲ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 ་ཅིག་བྱེད་ཤོར་གི་འདུག་མ་གཏོགས་ང་ཚོའི་ཐོག་ནས་ཉམ་ཆུང་མ་ལྷག་པ་བྱེད་ཡ་དེ་སྒང་ལ་ཏན་ཏན་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་བ་ནང་བཞིན་རེད། མ་ལྷག་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་དང་གསུངས་སོང་། ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་དེ་ཚོ་ཐོག་ལ་ཐུགས་འགན་བཞེས་ཕྱོགས་དང་དེ་ཚོ་ཐོག་ནས་ནི་ངས་དེ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་ནས་བཀུར་འོས་སྤྱི་འཐུས་དེ་རང་གི་ཐོག་ནས་བོད་ནས་ཚུར་ཡོང་མཁན་ཉུང་ཤས་ཆགས་ཀྱི་ཡོད་རེད། དེའི་ནང་ནས་ཕར་ཅིག་ལོག་བྱས་ནས་འདི་དང་འབྲེལ་བའི་གི་གནས་ཚུལ་བཀའ་གནང་སོང་། འདི་ཚོ་རེད་དང་མ་རེད་བྱས་ནས་དྲི་བ་གཅིག་གནང་སོང་། ཚུར་ཡོང་མཁན་ནང་ནས་ཕར་ཕེབས་མཁན་གྱི་གང་ཟག་ཅིག་བྱུང་སོང་བས་ལབ་ན་བྱུང་སོང་། དེ་དང་འབྲེལ་བའི་གི་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡག་གི་གནས་ཚུལ་དེ་འདྲའི་གི་ང་ཚོས་ཤེས་ཀྱི་ཡོད་ལ་ཞུ་མཁན་བྱུང་། བཀུར་འོས་སྤྱི་འཐུས་ཀྱིས་དྲི་བ་གནང་བ་ནང་བཞིན་བྱས་ནས་དྲི་བ་ནང་ལ་ནང་དོན་འདི་བལྟས་པ་ཡིན་ན། ཕར་ལོག་འགྲོ་མཁན་གང་ཟག་བུད་མེད་འདི་གི་ཐོག་ནས་སློབ་སྦྱོང་བྱེད་འདོད་ཤུགས་ཆེན་པོ་འདུག་པས་ལབ་ན། བརྒྱ་ཆ་100་སློབ་སྦྱོང་བྱེད་ཡག་གི་འདོད་པ་ཤུགས་ཆེན་པོ་ཡོད་པ་དང་། ང་ཚོ་རྩ་ལ་ཡིན་ནའི་ངུ་ནི་རེད་ཅེས་བཤད་བྱུང་ལ། འདི་ནང་བཞིན་གྱི་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་བཀའ་ཤག་ལ་ལོ་ཚད་གཞི་བཞག་ཡ་དེ་ལ་ད་ལྟ་ཡོང་མཁན་གྱི་ཉུང་རུ་ཕྱིན་ཡོད་རེད་ལ། དེ་ཚོའི་ཐོག་ལ་དགོངས་པ་བཞེས་ཕྱོགས་ཅིག་དང་འགྱུར་བ་ཡོང་ཕྱོགས་ཀྱི་ཆེད་དུ་ལ་ཡིག་ཆུང་ཡར་ཕུལ་བ་ཡིན། ཡིན་ན་ཡང་བུད་མེད་འདི་སློབ་གྲྭ་ལ་འཛུལ་ཡ་མ་རག་པའི་རྒྱུ་མཚན་ལ་བརྟེན་ནས་ཕར་ལོག་པ་རེད་ཟེར་ནི་འདི་ངས་བརྒྱ་ཆ་100་ཞུ་ཐུབ་ཡ་འདྲ་ཅིག་མི་འདུག་ཡིན་ན་ཡང་འདི་འདྲའི་གི་གནས་སྟངས་ཅིག་བྱུང་བ་རེད་པས་ཟེར་ན་བྱུང་སོང་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས། བལ་ཡུལ་ནང་ལ་གནས་སྡོད་བོད་མི་དང་འབྲེལ་བའི་ཐོག་ལྷག་པར་དུ་རྒྱ་ནག་དམར་གཞུང་གི་ཐོག་ནས་ཁོ་རང་ཚོ་གི་ངོས་འཛིན་བྱས་བཞག་པའི་གི་བཟོས་བཞག་པའི་གི་ཨ་ནི་པཎ་ཆེན་རྒྱལ་མཚན་ནོར་བུ་བེད་སྤྱོད་བཏང་ཕྱོགས་དང་དེ་ཚོ་ཐོག་ནས་གསུངས་སོང་། དེ་ཚོ་ཚང་མ་ལ་ད་ཅིག་དོ་སྣང་བྱས་བསྡད་ཀྱི་ཡོད་ཞུ་ཡ་གཅིག་ལ་མ་གཏོགས་འདི་ལ་དྲི་བ་དམིགས་བསལ་དེ་འདྲ་ཅིག་ཕལ་ཆེར་ལན་རྒྱག་དགོས་འདུག་བསམ་བསམ་འདྲ་ཅིག་མ་བྱུང་། འདི་གི་འཐུས་པ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་བདེ་སྲུང་ལས་ཁུངས་འགོ་ལས་ཡོངས་ཀྱི་ཐོག་ནས་འགན་འཁུར་བཞེས་སྟངས་ལ་རྗེས་སུ་ཡི་རང་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཉེན་སྲུང་དང་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་བཀའ་གནང་སོང་། ངས་དེ་ག་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་རྟེན་དང་འབྲེལ་བའི་ཐོག་ནས་བཀའ་གནང་སོང་། ཨ་ནི་དེ་དངུལ་རྩིས་ནང་ལ་ཨ་ནི་ཕོན་ཆེན་པོ་ཅིག་འཁྱེར་ཤག་འདི་ཚོ་རྒྱབ་གཉེར་གནང་གི་ཡིན་གསུངས་འདུག་འདི་ཚོ་ཐད་ཀར་ང་ཚོ་འབྲེལ་བ་ཆགས་དང་མ་ཆགས་ལ་མ་ལྟོས་པའི་ཨ་ནི་འདི་ཚོ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ང་རང་ཚོ་བོད་མི་རང་གི་ནང་ལོགས་ནས་སྐྱབས་མགོན་རིན་པོ་ཆེ་ལ་གཞི་མེད་ཀྱི་མཚན་སྨད་སྐྱོན་འཛུགས་ལ་བྱས་པ་དང་འབྲེལ་བའི་ཐོག་ནས་ཨ་ནི་དགོངས་ཚུལ་བཏོན་གནང་སོང་ལ། དེ་ཚོའི་ཐོག་ནས་ང་རང་ཚོ་ཚང་མའི་གི་དགོངས་ཚུལ་དང་མཐོང་སྟངས་གཅིག་མཚུངས་ཆགས་ཀྱི་ཡོད་ཙང་ཨ་ནི་དགོངས་འཆར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ཁ་སང་གཏན་འབེབས་ཞུས་ཟིན་ཡིན་བསམས་སོང་། ད་ལྟ་ས་ཡ་28,553,993་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་གྱི་བཀའ་འཁྲོལ་བསྡོམས་དེ་ས་ཡ་13་དང་9,013,575་ཆགས་བསྡད་འདུག་དེ་ལ་ང་ཚོས་སྤར་ཆ་གང་ཡང་མེད་ཞུ་ཡིན། སྤྱི་འཐུས་དབུ་དཀར་གཡུ་སྒྲོན་ལགས། དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་ལ་ད་དྲི་བ་འདྲ་བོ་གཉིས་ཅིག་ཆགས་ཀྱི་འདུག་ལ། དང་པོ་དེ་ཐོག་མ་དེ་ལ་ངེད་ཀྱིས་ད་སྔར་དང་མི་འདྲ་བ་འདི་ནང་ལ་ཐུགས་འགན་བཞེས་ནས་ལས་གཞི་གསར་པ་གཉིས་ཅིག་རྩིས་འགོ་གསར་པ་གཉིས་ཅིག་ངེད་ཀྱིས་བརྗེས་སོང་། ང་རང་གི་ཐོག་ནས། འདིའི་གི་ང་དྲི་བ་ཅིག་ཆགས་ཀྱི་འདུག་རྩིས་འགོ་ཨང་ཀི་བདུན་པ་དེ། རྒྱ་གར་ནང་མཐོ་རིམ་སློབ་གྲྭ་ཁག་ཏུ་འགྲིམ་བཞིན་པའི་རྗེས་འབྱོར་སློབ་ཕྲུག་རྣམ་པའི་ཟབ་སྦྱོང་ལ་འབྱོར་བ་ལ། འདི་ཟབ་སྦྱོང་འདི་གི་འདི་གནང་ཡ་འདི་ལས་གཞི་གསར་པ་རེད་ཤག་དཔེ་ཡག་པོ་འདུག་འདི་ནང་ལ་ད་ཕྱག་ལས་གནང་ཡ་དང་འདི་ཚོ་ཐོག་ལ་གོམ་པ་སྤོས་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཡིན་ནའི་འདི་ཟབ་སྦྱོང་འདི་གི་ད་ལྟའི་ཆ་ལ་ཟབ་སྦྱོང་མང་པོ་ཅིག་མེད་པ་བཟོ་དགོས་རེད་བ་ལ། ཡིན་ནའི་ཟབ་སྦྱོང་འདི་གི་ངོ་བོ་དང་དམིགས་ཡུལ་འདི་སྐོར་ལ་ཅིག་གསུང་རོགས་གནང་ཞུ་ཡས་ཡིན། འདི་ཡི་ཟབ་སྦྱོང་འདི་ད་ལོ་གཅིག་རང་གི་ལས་གཞི་རེད་པས། གི་འདི་ད་རྦད་མུ་མཐུད་ནས་གནང་ཡས་རེད་པས། ག་འདྲ་རེད་པས་ཅིག་བྱས། དེ་ནས་ཨང་ཀི་དགུ་པ་དེ་ལ་ཆབ་སྲིད་བཙོན་ཟུར་གྱི་གསུང་བཤད་ལས་རིམ། འདི་ཡས་ཡག་པོ་ཅིག་མཐོང་སོང་། འདི་ག་འདྲས་གནང་ཡས་རེད། ག་དུས་གནང་ཡས་རེད། འདི་ཡས་ལོ་གཅིག་རང་གི་ལས་རིམ་རེད་པས། ག་འདྲ་རེད་པས་ཟེར་ད་ག་རང་དྲི་བ་རང་ཡིན། ཐུགས་རྗེ་ཆེ་གནང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་ཀྱི་ནང་ནས་ད་ལྟ་རྩིས་འགོ་བདུན་པ་དང་འབྲེལ་བའི་ཐོག་ནས་རྒྱ་གར་ནང་མཐོ་རིམ་སློབ་གྲྭ་ཁག་ཏུ་འགྲིམ་བཞིན་པའི་རྗེས་འབྱོར་སློབ་ཕྲུག་རྣམ་པའི་ཟབ་སྦྱོང་ཟེར་ཡ་དེ། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་དེའི་གི་དམིགས་ཡུལ་འདྲ་བོ་དེ་ག་རེ་ཡིན་ཞུ་བ་ཡིན་ན། ལྷག་པར་དུ་ད་སློབ་གྲྭ་ཕྲུ་གུ་དང་ཟབ་སྦྱོང་དང་འབྲེལ་བ་ཡོད་ན་ལ་ཤེས་རིག་དང་མང་འབྲེལ་བ་ཆགས་དགོས་ངེས་ཅིག་མ་གཏོགས། ཡང་དེ་ལ་ང་ཚོ་ག་འདྲ་སླེབས་པ་རེད་ཟེར་ཡ་དེ་རང་བཞིན་གྱི་དྲི་བ་ཅིག་མེད་འགྲོ། ང་ཚོ་ནང་ཁུལ་ལ་ནས་བཀའ་བསྡུར་རིམ་པ་ནང་ལ་ད་སུས་གནང་ན་ག་དེ་ཅི་རེད་ཤག་ཟེར་དེ་འཆར་འབུལ་ཞུ་དགོས་ཡ་དེ་ང་ཚོས་ག་རེ་མཐོང་པ་རེད་ལབ་ན། བོད་ནང་ནས་ཆུང་དུས་ནས་ཕ་མ་གིས་ཚུར་རེ་བ་བྱས་ནས་ཚུར་བཏང་བཞག་པའི་གི་སྤུ་གུ་མང་པོ་ཅིག་ཨ་ནི་སློབ་གྲྭ་སྐབས་ལ་ཡིན་ན་ཨོ་ཙི་རེད་འདུག་སྟེ། ཨ་ནི་མཐོ་རིམ་སློབ་གྲྭ་དང་འདི་ཚོ་འགྲོ་བའི་སྐབས་ལ་ཨ་ནི་རྒྱ་གར་རང་ལ་ཕ་མ་ནང་མི་སྤུན་མཆེད་མེད་མཁན་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་ཨ་ནི་དེ་གའི་དེ་ལ་ཨ་ནི་ང་ཚོ་ཅིག་འབྲེལ་བ་བྱེད་སྟངས་དང་ཨ་ནི་དེའི་གི་བྱེད་ཕྱོགས་ག་འདྲ་ཡོད་འགྲོ་ཟེར་ནས་ང་ཚོ་བཀའ་མོལ་རིམ་པ་བྱུང་ནས། ཨ་ནི་ཁོ་རང་ཚོ་གི་གུང་སེང་སྐབས་ལ་ཨ་ནི་ང་ཚོ་དེ་ལ་ཡིན་ན་མ་གིའི་སྦྱོང་བརྡར་ཁང་ཡོད་རེད། ད་ལྟའི་ཆ་ལ་སྤུ་གུ་མང་པོ་ཞེ་པོ་ཅིག་མི་འདུག་སློབ་གྲྭ་སྤུ་གུ་གིས་བྱེད་ཐུབ་ན་བསམ་པ་རེད། དཔལ་ལྡན་ཚོགས་གཙོ་མཆོག་ད་བོད་ནས་ཚུར་ཡོང་མཁན་དེ་དེང་སང་ང་ཚོ་གཞི་ནས་ཅིག་ད་བློ་འཚབ་ཆེར་འགྲོ་གི་ཡོད་རེད། ད་ཡིན་ནའི་འཛིན་གྲྭ་12་བར་དུ་ལ་དང་པོ་ནས་12་བར་དུ་བོད་ནས་ཚུར་ཡོང་བཞག་པའི་གི་སྤུ་གུ་ཧ་ལམ་མི་འདུག་གཅིག་གཉིས་མ་གཏོགས། འདི་ཚོ་ལ་ང་ཚོ་གུང་སེང་སྐབས་ལ་ཕྱག་དངུལ་ཅིག་ཕར་ཕུལ་ཐུབ་ནས་འབྲེལ་བ་ཅིག་བྱས་ན་བསམ་བསམ་ཅིག་དང་། ཨ་ནི་དེ་ནས་ད་ལྟ་མ་སུ་རི་དང་ཨ་ནི་TCV་ཁོངས་ནས་ད་ལྟ་ཕ་གིའི་མཐོ་རིམ་སློབ་གྲྭ་ལ་སྐྱོན་བཞག་འགྲོ་བསྡད་པའི་གི་སྤུ་གུ་བོད་ནས་ཡིན་མཁན་ཕ་མ་བོད་ལ་ཡོད་མཁན་གྱི་40་ཁ་གྲངས་ཤིག་འདུག་བྱས་ཙང་ནས་ང་ཚོ་དེ་ཡིན་ཙང་ལོ་30་ཅིག་གལ་ཏེ་ད་ལན་ང་ཚོ་སྔོན་རྩིས་འདི་ནང་ལ་ཐེངས་དང་པོ་རེད་ལ། ཨ་ནི་འདི་ལོ་ལྟར་བྱེད་ཀྱི་རེད་དམ་མ་རེད་ལབ་ཡ་འདི་ད་ལན་འདི་གི་ཕན་ཐོགས་ཕན་ནུས་ག་ཚད་ཙམ་ཡོང་གི་འདུག་དེ་གཟིགས་པ་ཡིན་ན་ཉི་མ་དེ་མང་ཙམ་ཡོད་རེད། ཕལ་ཆེར་ཉི་མ་20་བཞག་ཡོད་ང་ཚོ། དེ་ཡིན་ཙང་དེ་ཏོག་ཙམ་ཅིག་ཨ་ནི་ཉི་མ་20་བཀའ་འཁྲོལ་དེ་ཡོད་རེད། དེ་ཡིན་ནའི་རིང་ང་བྱ་དགོས་བྱུང་ནས་དེ་བྱས་ནས་ང་ཚོ་ཕར་ཚུར་འབྲེལ་ལམ་ཅིག་དང་ཨ་ནི་ཁོང་ཚོ་ལ་ཕན་ཐོགས་ཅིག་ཨ་ནི་དེ་ཕེབས་པའི་སྐབས་ལ་དུས་ཚོད་དེའི་སྐབས་ལ་ཨ་ནི་ཟབ་ཁྲིད་ཅིག་གནང་ཐུབ་ན་ཟེར་ནས་འདི་ཆགས་ཀྱི་ཡོད་ཟེར་ནས་སྙན་སེང་ཞུ་ཡ་གཅིག་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ ད་ལྟ་རྩིས་འགོ་དགུ་པ་ཆབ་སྲིད་བཙོན་ཟུར་གྱི་གསུང་བཤད་ལས་རིམ་ཟེར་ཡ་དེ། སྤྱི་བཏང་ཡང་དཔལ་ལྡན་ཚོགས་གཙོ་སོགས་དེ་ཕྱི་འབྲེལ་ལས་ཁུངས་ཐོག་ནས་ཀྱི་དེ་འདྲའི་ལས་གཞི་མང་པོ་ཞེ་པོ་ཅིག་ད་ལྟ་གནང་དང་གནང་མུས་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་དེ་འཁྱེར་ཡ་དེ་ལ་ཁྱད་པར་ག་རེ་ཡོད་བྱས་ནས་སྙན་སེང་ཞུ་ཡ་ལ་མ་གཞི་རྒྱབ་ལྗོངས་ཡི་གེ་ནང་ལ་ཡོད་དགོས་ཀྱི་རེད་ལ། དེ་ང་རང་ཚོ་བོད་པ་སྤུ་གུ་ཡོད་ས་ལ་བོད་པ་རང་གིས་བོད་པའི་སྐོར་ལ་ཤེས་དགོས་ཀྱི་འདུག་ཕྱི་རྒྱལ་ལ་ང་ཚོ་དྲིལ་བསྒྲགས་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་སྟེ། བོད་པ་གི་ཆབ་སྲིད་བཙོན་ཟུར་དེ་འདྲས་ཀྱི་སོ་སོའི་མྱོང་སྟངས་སོ་སོའི་འཐབ་རྩོད་བྱེད་སྟངས་དེ་འདྲས་ཨ་ནི་བོད་པ་སྤུ་གུ་ཡོད་ས་གི་མཐོ་སློབ་དེ་འདྲས་ལ་ཕར་ཕྱིན་ནས་ཨ་ནི་ཁོ་རང་ཚོ་གི་ལོ་རྒྱུས་བཤད་ཡ་ཅིག་གི་ལས་གཞི་ཅིག་འགོ་ཚུགས་ཐུབ་ན་ཞེས་བྱས་ནས་ཨ་ནི་དེ་འདྲས་ཀྱི་ཐོག་ནས་ལས་རིམ་དེ་དེ་འདྲས་ཡིན་ཟེར་ནས་སྙན་སེང་ཞུ་ཡ་ཡིན། སྤྱི་འཐུས་དགེ་རྒན་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་རྩིས་འགོ་ཨང་དྲུག་པ། ཕྱི་ལོ་1987་ནས་2007་བར་བོད་ནང་ཞི་བའི་སྒེར་ལངས་བྱུང་བའི་གནས་ཚུལ་ཕྱོགས་བསྒྲིགས་ཟེར་ཡ་ཅིག་འདུག་དེ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་གིས་ཨ་ནི་2007་ཕན་ཆོད་ཀྱི་གནས་ཚུལ་ཅིག་ཕྱོགས་བསྒྲིགས་གནང་གི་ཡོད་ས་རེད། ད་ལྟ་བདེ་སྲུང་ལས་ཁུངས་ལ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་དེ་འདྲའི་གི་སྙན་ཞུ་རྒྱག་མཁན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ང་ཚོས་བོད་ནང་གི་གནས་སྟངས་དེ་ཚོ་ལ་བརྟེན་ནས་ཨ་ནི་གནས་ཚུལ་དེ་ཚོ་ཏག་ཏག་ཅིག་མ་བྱུང་བ་ཡིན་པ་ཡིན་ན་ཡང་དེ་ཚོ་ལ་ཁག་དཀྲིས་ནས་ཁ་ཤས་ཡོང་མཁན་དང་དེ་འདྲའི་གནས་སྟངས་མང་པོ་ཡོང་གི་ཡོད་རེད། དེ་ཚོ་ལ་ཐུགས་གཟབ་གནང་དགོས་ཡ་གལ་ཆེན་པོ་རེད། ཨ་ནི་ངས་དཔེ་མཚོན་ཅིག་བཞག་པ་ཡིན་ན་སྔོན་མ་ཕྱི་དྲིལ་ལས་ཁུངས་ནས་བཏོན་པའི་ཁྲག་དང་མིག་ཆུའི་ནམ་ཟླ་ལ་རག་ཙམ་བལྟས་པ། དོན་ཀུན་གྲུབ་པ་མི་ཤིགས་པའི་བོད་ཀྱི་རྒྱལ་ས་ལྷ་ས་ནས་བྲིས་ལབ་ཡ། 1980་གྲངས་ཀྱི་གནས་སྟངས་དེ་ཚོ་བྲིས་བཞག་རྒྱུ་ཧ་ལས་ཡག་གི་དེབ་གཟི་བརྗིད་ཆེན་པོ་དེ་འདྲ་ཡོད་རེད། དེ་ནང་བཞིན་ཕྱིས་སུ་མཐོང་ཡ་མི་འདུག་ཕྱིས་སུ་རྩོམ་སྒྲིག་པ་ལ་བལྟས་ནས་ཨ་ནི། ད་ངས་ཆོལ་ཁ་དང་ལུང་ཚན་གྱི་དབྱེ་བ་ཕྱེ་གི་མེད་དེ་ཡིན་ན་སོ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 ་ལ་རྒྱུས་ཡོད་མེད་ལ་བརྟེན་ནས་ཨ་ནི་བོད་ནང་གི་གནས་ཚུལ་དེ་ཅིག་གནས་ཚུལ་ག་བ་ག་ས་ལ་བྱུང་ཡོད་པ་ཡིན་ན་སོ་སོ་ལ་རྒྱུས་མངའ་ཡོད་ས་གི་གནས་ཚུལ་དེ་མང་བླུགས་པ་བྱས། དེ་བླུགས་པ་ལ་བརྟེན་ནས་ཨ་ནི་ཨོ་སི་ཀྲི་ལི་ཡ་ལ་འགྲོ་མཁན་ཡང་མང་གི་དེ་ནི་རག་འགྲོ་གི་ཡོད་པའི་གནས་སྟངས་དེ་འདྲ་མི་ཡོང་བ་ངེས་པ་མི་འདུག་དེ་ཡིན་དུས་གཟབ་དགོས་ཡ་གལ་ཆེན་པོ་རེད། ད་གནས་ཚུལ་ཁ་ཤས་ང་ཚོ་དཔེར་ན་2008་གི་དང་དགུ་གི་ཛ་དྲག་གནས་ཚུལ་དེ་འདྲ་བྱུང་དུས་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོ་གིས་བསྒྲུགས་ཡོད་རེད་བ། སྔ་དྲོ་བྱུང་ན་ཕྱི་དྲོ་གསར་འགོད་གསལ་བསྒྲགས་བྱེད་དགོས་རེད་སྤེལ་དགོས་རེད་དེ་འདྲ་བྱུང་ཡོད་རེད། དེ་ཚོ་ཏག་ཏག་ཆ་ཚང་ཅིག་བསྡད་ཡོད་རེད་ལབ་ནས་ལབ་ཐུབ་ཡ་དཀའ་ལས་ཁག་པོ་འདུག་དཔེ་མཚོན་ཆུང་ཆུང་ཅིག་ངས་བཞག་ཡིན། ཆུང་ཆུང་མ་རེད་ད་དཔེ་མཚོན་གལ་ཆེན་པོ་ཅིག 2012་ལོ་གི་ཟླ་བ་དྲུག་པའི་ཚེས་པ་20་ཐམ་པ་ཉིན་མོ། ཁམས་ནང་ཆེན་རྫ་སྟོད་ལ་ངག་དབང་ནོར་འཕེལ་དང་བསྟན་འཛིན་མཁས་གྲུབ་རྣམ་པ་གཉིས་ཀྱིས་རང་ལུས་མེར་སྲེག་བཏང་བྱས་ནས། མཐའ་མ་དེ་ལ་ངག་དབང་ནོར་འཕེལ་སྐབས་དེ་དུས་ཨ་ནི་ཚེ་སྲོག་མ་ཤོར་བ་བྱས་ནས། ད་གསུང་བཤད་གང་ལ་གང་འཚམ་ཅིག་གནང་ཐུབ་ཡ་དེ་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་ནང་ནས་གསུང་བཤད་གནང་ཐུབ་མཁན་གལ་ཆེ་ཤོས་དེ་ཆགས་པ་རེད། ད་དེ་དུས་ང་ཚོ་ལ་གནས་ཚུལ་འབྱོར་དུས་ཨ་ནི་ཁོང་ཨ་མདོ་རྔ་པ་ནས་རེད། ཕ་འདི་རེད་མ་འདི་རེད། ཨ་ནི་ཁོང་རྫ་སྟོད་ལ་ཕེབས་ནས་ལོ་ཁ་ཤས་ཕྱིན་པ་རེད་ཟེར་དུས་ཨ་ནི་ང་ཚོ་སྐད་དེ་ལ་ཞིབ་འཇུག་བྱེད་མཁན་སྐབས་དེ་དུས་ཀྱི་དྲིལ་བསྒྲགས་ནང་ལ་ཡོད་མཁན་ད་ལྟ་སྤྱི་འཐུས་ནང་ལ་ཡོད་མཁན་ཡང་ཡོད་རེད། ང་ཚོ་ཡང་ཡོད་རེད། དེ་འདྲ་བྱས་ནས་ཞིབ་འཇུག་བྱས་ནས་གང་ལ་གང་འཚམ་ཅིག་འགྲོ་ཚར་དུས་མཐའ་མ་དེ་ལ་ཁོང་དིང་རི་ནས་རེད་ལབ་པ་རེད། སྐད་དེ་ཨ་མདོ་རྔ་པའི་སྐད་ཡིན་ན་འདྲ་དེ་འདྲ་བརྒྱབ་སྟེ་ད་དེ་འདྲ་གི་གནས་ཚུལ་འདྲ་བོ་ཡོང་གི་འདུག་དེ་ཚོ་ལ་གཟབ་དགོས་ཡ་གལ་ཆེན་པོ་རེད་འདུག་མ་གཏོགས་ཀྱི་དེ་ཚོ་ཏག་ཏག་མ་བྱུང་བ་ཡིན་ན་ཨ་ནི་དེ་ལ་ཁག་དཀྲི་ས་དང་རྒྱབ་ཉེས་ས་དེ་མང་པོ་ཞེ་པོ་ཅིག་ཡོང་གི་འདུག་དེ་གཅིག་ཡིན། ཨ་ནི་དེ་ནང་བཞིན་གྱི་འདིའི་ནང་ལ་ས་མཚམས་ཅིག་ཟིན་འདུག་ཨ། 2007་བར་དུ། འདི་ལས་ཀྱང་2008་ནས་ཚུར་གལ་ཆེ་བ། གནད་འགག་གལ་ཆེ་བ་དང་ད་ལྟ་ང་ཚོ་དེ་ལ་ཡོད་བསྡད་མཁན་མི་དེ་ཚོ་ལ་རྒྱུས་མངའ་གང་ལ་གང་འཚམ་ཅིག་ད་ང་ཚོ་ཕ་གི་བཞུགས་མཁན་མ་རེད་དེ། ལས་དོན་དེའི་ནང་ལ་མཉམ་དུ་བཞུགས་མཁན་མང་པོ་ཅིག་ད་ལྟའི་བདེ་སྲུང་བཀའ་བློན་ཡིན་པ་ཡིན་ན་འདྲ་བཞུགས་མྱོང་མཁན་ལས་དོན་དེའི་ནང་ལ་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ་ཡོད་མཁན་ཡོད་དུས་དེ་འདྲའི་རིགས་གྱུར་པ་དེ། གནད་འགག་གི་ཐག་ཉེར་ཉེར་ལོ་རྒྱུས་འབྲི་ཐུབ་ན་ཡག་ཡོད། ཐག་རིང་པོ་ཕྱིན་པ་ཡིན་ན་ད་ད་ལྟ་ཞུས་པ་ནང་བཞིན་རྩོམ་སྒྲིག་པ་དང་དེ་འདྲའི་རིགས་བྱེད་པ་ལ་ང་ཚོས་ཡིད་ཆེས་བློ་གཏད་བྱེད་མ་ཐུབ་པ་དང་དེ་འདྲའི་གི་གནས་སྟངས་ཡོང་མི་སྲིད་པ་མ་རེད། དེ་ཡིན་དུས་ཐུགས་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་དེ་ཞུ་ཡ་ཡིན། ཨ་ནི་བདུན་པ་དེ་ལ་ད་སུ་ལ་སྤྲད་ཀྱི་ཡོད་མེད་དེ་ཚང་མ་བཀའ་འདྲི་ཞུས་སོང་། ཡིན་ན་ཟབ་སྦྱོང་ག་རེ་སྤྲད་ཀྱི་རེད་ཟེར་ཡ། ད་ངས་ཟབ་སྦྱོང་དེ་བདེ་སྲུང་ལས་ཁུངས་ཀྱིས་སྤྲད་ན་འགྲིག་གི་མི་འདུག་གས་ཟེར་གི་མེད། ད་ལྟ་བདེ་སྲུང་ལས་ཁུངས་ལ་དངུལ་གང་ལ་གང་འཚམ་ཅིག་ཡོད་རེད་བ། ད་དེ་འདྲ་ཡོད་དུས་ཡང་བེད་སྤྱོད་བཏང་ཡ་ད་དེ་འདྲ་གི་འགྲོ་སྟངས་ཀྱི་ཐོག་ནས་དགོས་ཀྱི་ཡོད་ཀྱི་རེད། ཡིན་ན་ཉི་མ་20་ཙམ་ལ་ཟབ་སྦྱོང་ག་འདྲ་སྤྲད་ཀྱི་རེད། ཡང་ཟབ་སྦྱོང་སྤྲད་མཁན་དེ་ཚོ་གི་གནས་སྟངས་ཀྱི་ཐོག་ནས་ཡང་ཁོ་ཅིག་ཏག་ཏག་བསྡད་པ་ཅིག་དངོས་གནས་ཀྱི་གོ་བརྡ་སྤྲོད་ཐུབ་མཁན་ཅིག་མ་གཏོགས་ཀྱི་ཡང་ཅིག་ང་དང་ཁྱོད་དང་ཁྱོད་སུ་ཡིན་ག་ནས་ཡིན་ག་རེ་ཡིན་ཁྱོད་ག་རེ་ཡིན་དེ་འདྲའི་འདྲ་བོ་ཅིག་སྤྲད་བསྡད་པ་ཡིན་ན་ཕན་ལས་གནོད་ཆེ་ཡ་ཡོད་རེད་ད། དེ་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་ཆབ་སྲིད་བཙོན་པའི་གསུང་བཤད་དང་ལས་རིམ་ནང་ལ་འདུག་བ། ད་ཆབ་སྲིད་བཙོན་ཟུར་དེ་ཚོ་ལ་སྙིང་ཐག་པ་ནས་གུས་འདུད་ཞུ་གི་ཡོད། དེའི་ནང་ནས་ད་ཉེ་ཆར་གནམ་གཤིས་ལ་ཕེབས་ཡོད་རེད། ང་རང་ཚོ་ཚང་མ་གིས་མཐོང་ས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཕེབས་ཐུབ་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་དེ་སྔོན་ནས་དོན་གྲུབ་དབང་ཆེན་ལགས་རེད། ད་དེ་ཚོ་ང་ཚོ་དངོས་གནས་ཀྱི་གུས་བརྩི་འོས་པ་རེད། ཡང་ཁ་ཤས་ཅིག་དང་པོ་ཆབ་སྲིད་བཙོན་ཟུར་བྱས་ལས་ཀ་དེ་འདྲའི་གཞུང་གི་གོ་སྒྲིག་ནང་ལ་མང་པོ་ཅིག་ཕེབས། མཐའ་མ་དེ་ལ་སོ་སོའི་གོ་སྐབས་བཙལ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཅིག་རྙོག་དྲ་ཡག་ཤོས་མ་ཤོས་དེ་ཚོ་ནང་ལ་ཐིམ་བསྡད་མཁན་ཡང་ཆབ་སྲིད་བཙོན་ཟུར་འདུག་ད། དེ་ཡིན་དུས་ཨ་ནི་ཆབ་སྲིད་བཙོན་ཟུར་སྐད་ཆ་བཤད་མཁན་དེ་ཚོ་ལ་ཡང་ཏག་ཏག་གཟབ་གཟབ་བྱས་ནས་བཤད་དགོས་ཡ་དེ་སོ་སོའི་དཀའ་ལས་ག་རེ་བརྒྱབ་ཡོད། བསྟན་དགྲ་རྒྱ་མི་དམར་པོ་ལ་ཁ་གཏད་ག་འདྲ་བཅག་ཡོད། བཙོན་ཁང་ནང་ལ་དཀའ་ལས་ག་རེ་མྱངས་སོང་དེ་བཤད་ཡ་རེད་མ་གཏོགས་ཀྱི་ཡང་ང་ཚོ་ཅིག་ང་རང་ཚོ་ནང་ཁུལ་ལ་ཚུར་ཁ་གཏད་ནས་བཤད་བསྡད་ཡ་གི་གནས་སྟངས་མ་རེད་ད། དེ་ཚོ་ཐུགས་ལ་བཞག་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས། ད་ལྟ་དམིགས་བསལ་རྩིས་འགོ་དྲུག་པ། སྤྱི་ལོ་1987་ནས་2007་བར་བོད་ནང་ཞི་བའི་སྒེར་ལངས་བྱུང་བའི་གནས་ཚུལ་ཕྱོགས་བསྒྲིགས་ལས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ལས་དོན་བྱེད་ཕྱོགས་ཐོག་ནས་ཡིད་གཟབ་བྱེད་དགོས་ཡ་དང་། འདི་དང་འབྲེལ་བའི་ཐོག་ནས་དགོངས་འཆར་ཕེབས་སོང་། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་འདི་དང་འབྲེལ་བའི་གི་དོགས་འདྲི་གཅིག་ཙམ་བྱུང་སོང་བསམ་བསམ་འདྲ་བོ་ཅིག་ངས་ཏག་ཏག་རེ་བྱུང་ཡོད་ན། ཨ་ནི་སྤྱི་ལོ་1987་ནས་2007་བར་གལ་ཆེན་བྱེད་ཀྱི་ཡོད་རེད། དེ་ལས་ཨ་ནི་2008་ནས་ཚུར་བྱས་པ་ཡིན་ན་འོས་བབ་ཚ་མི་འདུག་པས། ཨ་ནི་དུས་ཚོད་དང་གང་ཅིའི་ཐོག་ནས་བལྟས་པ་ཡིན་ནའི་ཞེས་འདི་འདྲ་ཞིག་བཀའ་གནང་སོང་། ཨ་ནི་འདིའི་ཐོག་ལ་སྙན་སེང་ཞུ་ཡ་ལ། སྤྱི་ལོ་1987་ནས་2007་བར་གྱི་ཨ་ནི་ཞི་བའི་སྒེར་ལངས་བྱུང་བའི་གི་གནས་ཚུལ་ཕྱོགས་བསྒྲིགས་ཟེར་སྟངས་ལ། ཨ་ནི་བོད་ནང་ལ་ཞི་བའི་སྒེར་ལངས་བྱུང་ཡོད་པ་དང་མར་ཤལ་ལོ་བཏང་པ་དང་དེ་ཚོ་གི་དུས་ཚོད་དེ་གལ་ཆེན་པོ་ཞེ་པོ་གཅིག་དང་། དེ་ནང་བཞིན་འདི་གའི་རིགས་དེ་ད་ལྟ་མ་བྱས་པ་ཡིན་ན། རིམ་པ་རིམ་པ་དུས་ཚོད་མང་པོ་ཕྱིན་པ་ཡིན་ན་བྱེད་ས་གི་གནས་སྟངས་དང་ཡུལ་གྱི་མ་ལྷག་པ་ཆགས་འགྲོ་ས་རེད་བསམ་ནས་ང་ཚོས་ད་ལྟ་འདི་ཡང་ཕྱོགས་སྒྲིག་རང་བྱེད་ཡ་རེད་མ་གཏོགས་ང་ཚོ་མར་གསལ་བསྒྲགས་བྱས་ནས་དེབ་གཟུགས་བཏོན་ཡ་ཡིན་ཟེར་བྱས་ནས་ད་ལྟ་འཆར་གཞི་གང་ཡང་མེད། འདི་ང་ཚོ་ཧ་གོ་དགོས་ཡ་དང་ཉར་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་བྱས་ནས་འདི་ཆགས་བསྡད་ཀྱི་ཡོད། འདི་ཚོ་ཐོག་ལ་ཅིག་སྤུས་དག་པོ་དང་། ག་བ་ཅིག་བཤད་དགོས་བྱུང་ནས་ཁུངས་གཏུགས་ས་ཡོད་པ་ཅིག་དགོས་ཀྱི་ཡོད་པ་བཀའ་གནང་བ་ནང་བཞིན་ང་ཚོ་འདི་ཚོ་ཐོག་ལ་དགོངས་འཆར་ཕེབས་པ་ཐུགས་རྗེ་ཆེ། འདི་ཚོ་ཐོག་ལ་དོ་སྣང་བྱེད་ཀྱི་ཡིན་ཞུ་ཡ་གཅིག་དེ་ཡིན། འདི་དང་འབྲེལ་བའི་གི་དཔེ་མཚོན་དེ་འདྲའི་མང་པོ་བཀའ་གནང་སོང་། འདི་ཚོ་ཐོག་ལ་ངས་ཡང་བསྐྱར་ཞུ་མི་དགོས་བྱས། དེ་ནི་2008་ནས་ཚུར་བྱས་ཏེ་དངོས་གནས་དྲང་གནས་གལ་ཆེན་པོ་གཅིག་དང་། ངའི་གི་མི་ཚེ་ནང་ལ་ལས་ཀ་བྱེད་རྒྱུ་བལྟས་པ་ཡིན་ནའི་གི་གྲོས་ཚོགས་ཀྱི་ཐོག་ནས་དེའི་སྐབས་ལ་2008་ཀྱི་ཞི་རྒོལ་ཆེན་མོ་དང་འབྲེལ་བའི་ཐོག་ནས་ཧང་སང་ཡག་གི་གནས་ཚུལ་དུས་ཐོག་ལ་ཡོང་ཐུབ་པ་དང་། བོད་ནང་ལ་བྱུང་རྒྱུ་གནས་ཚུལ་དེ་ཕྱི་ལ་སླེབས་ཐུབ་པ། དེ་དུས་ཚོད་ཚོ་ལ་སླེབས་ཐུབ་པ། དེ་ཚོའི་ཐོག་ནས་ཏན་ཏན་རེད་ལ། གནས་ཚུལ་མང་པོ་ཅིག་ང་རང་ཚོ་ལ་ཡོད་དེ་བཞག་པ་གཅིག་དང་། འདི་ནང་བཞིན་བཀུར་འོས་སྤྱི་འཐུས་དཔལ་ལྡན་ཚོགས་གཙོ་མཆོག་དེ་བཀའ་མོལ་གནང་མཁན་དེ་ཐོག་ནས་གི་ང་རང་ཚང་མས་མཁྱེན་གསལ་རེད། དེ་ཚོའི་ཐོག་ལ་ཐུགས་ཁུར་བཞེས་སྟངས་དེ་ཚོའི་ཐོག་ལ་ག་དུས་ཡིན་ནའི་རྗེས་སུ་ཡི་རང་དང་། ད་ལྟ་དགོངས་འཆར་ཕུལ་མཁན་དེ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ད་ལྟ་ཕལ་ཆེར་ཕྱི་འབྲེལ་ལས་ཁུངས་ གི་སྔོན་རྩིས་ནང་ལ་ཅིག་གླེང་གི་མེད་འགྲོ་བསམ་བསམ་ཅིག་ཡོད། གང་ཡིན་ཟེར་ན་ད་ལྟ་རང་ལུས་མེར་སྲེག་རང་ལུས་མེར་སྲེག་བྱེད་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་དགོངས་འཆར་དེ་འདྲའི་ཕེབས་པ་རེད། ང་ཚོ་ལ་སླེབས་སོང་། ད་ཡིན་ནའི་དེ་འབྲེལ་བ་ཆེ་ཡ་དེ་ཕ་གིར་ཆགས་ཀྱི་འདུག་ལབ་ནས་ཨ་ནི་ཅིག་རང་ལུས་མེར་སྲེག་གནང་མཁན་དེ་གའི་དེ་གྲངས་ཀ་ཙམ་ལ་མ་ལྷག་པ་བྱས་ནས་ཨ་ནི་ཁོང་རྣམ་པ་རེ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 ་གི་ཨ་ནི་ལོ་རྒྱུས་དང་གནང་ཕྱོགས་དགོངས་པ་བཞེས་ཕྱོགས་ཨ་ནི་འགའ་ཤས་ཅིག་གི་མིང་ཆབ་སྲིད་ཀྱི་ཐོག་ནས་ང་རང་ཚོ་ཚང་མ་ལ་བདག་ལེན་ཆེན་པོ་ཡོད་པ་དེ་ཚོ་ཚང་མ་ཨ་ནི་ལོ་རྒྱུས་ནང་ལྷག་ཐུབ་དགོས་ཀྱི་འདུག་ཟེར་ནས་དགོངས་འཆར་ཡོད་ངེས་བྱུང་བ་ནང་བཞིན་བྱས་ནས་རིམ་པ་གཅིག་འགྲོ་བསྡད་ཀྱི་ཡོད་རེད། ང་ཚོས་ད་ལྟ་བྱེད་ཡ་དེ་ང་རང་ཚོ་ལས་ཁུངས་རང་དང་བོད་མིའི་སྒྲིག་འཛུགས་ལ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རྒྱ་ལམ་དང་འབྲེལ་བའི་ཐོག་ནས་གནས་ཚུལ་གྱི་བང་རིམ་ཅིག་ངེས་པར་དུ་བཞག་ཐུབ་དགོས་ཡ་ཡོད་པ་ཅིག་ལ་བརྟེན་ནས་མཛད་རིམ་འདི་སླེབས་བསྡད་པ་རེད་ཞུ་ཡ། ཁ་སང་ལས་འཆར་འདི་འཁྱེར་ཡོད་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་བདུན་པ་དང་འབྲེལ་བའི་ཐོག་ནས་ཟབ་སྦྱོང་ག་རེ་སྤྲད་ཀྱི་རེད་མ་རེད། ཕན་ཐོགས་ཡོད་པ་གི་ཟབ་སྦྱོང་ཅིག་དགོས་ཀྱི་རེད་ཟེར་ནས་བཀའ་གནང་སོང་། དེ་ཚོའི་ཐོག་ལ་དགོངས་འཆར་གནང་རྒྱུ་དེ་གས་དེ་ང་ཚོ་སེམས་ནང་ལ་ཏན་ཏན་བཞག་གི་ཡིན། གང་ཅི་དེའི་ནང་ལ་ག་རེ་ཡིན་ཟེར་ན་གཙོ་བོ་དེ་ཁོ་རང་ཚོ་ང་ཚོ་དུད་ཚང་གཅིག་གི་མི་ཡིན་པ་གི་རྣམ་པ་བྱས་ནས་ནི་ང་ཚོ་མཉམ་དུ་ཞུ་ཡ་ཡོད་པ་གཅིག་དང་། ཨ་ནི་གཅིག་ཁོ་རང་ཚོ་གི་གུང་སེང་གི་དུས་ཚོད་དེ་འཕྲོ་བརླག་མ་འགྲོ་བ་གཅིག་གི་ཐོག་ནས་ཨ་ནི་སློབ་སྦྱོང་ཁོ་རང་ཚོ་རང་གི་སློབ་སྦྱོང་ག་རེ་ཡོད་པ་ཡིན་ནའི་སློབ་ཚན་ག་རེ་ཡོད་ནའི་དེ་ཚོའི་ཐོག་ལ་ག་རེ་གནང་ཡ་ཡོད་པ་ཡིན་ནའི་དེའི་སྒང་ལ་ང་ཚོ་ཤུགས་བརྒྱབ་ན་ཟེར་ནས་ད་ལྟ་དེ་འདྲ་ཅིག་ཆགས་བསྡད་ཡོད། འདི་རྗེས་ལ་དཔལ་ལྡན་ཚོགས་གཙོ་མཆོག་དེ་རྩིས་འགོ་བརྒྱད་པ་དང་འབྲེལ་བའི་ཐོག་ནས་ཡང་དགོངས་འཆར་གནང་སོང་། དེ་ཚོ་ད་ག་རང་རེད། ཆབ་སྲིད་བཙོན་ཟུར་ས་གནས་ས་ཐོག་ལ་གདན་འདྲེན་ཞུ་ཐུབ་པ་ཡིན་ན་བོད་པ་རང་གི་ང་རང་ཚོ་ནང་ཁུལ་ཕར་ཚུར་ཤེས་དགོས་ཀྱི་འདུག་ཟེར་སྟངས་ལ། ད་ལྟ་ཡར་མར་གྱི་སྐད་ཆ་མང་པོ་མེད་ནས་ཁོ་རང་ཚོ་རང་གི་བྱུང་ཉམས་མྱོང་ཁོ་རང་ཚོ་ལ་བྱུང་བའི་གི་དཀའ་ངལ། རྒྱ་ནག་གིས་ང་རང་ཚོ་བོད་མི་རིགས་རྩ་མེད་ག་འདྲས་བཏང་གི་ཡོད་རེད། ཁོ་རང་ཚོ་ལ་མྱོང་བཞིན་པ་གང་ཡོད་པ་ཡིན་ན་འདི་ང་རང་ཚོ་བོད་ཕྲུག་གི་ཨ་ནི་མཐོ་རིམ་སློབ་གྲྭ་ལ་སྐྱོན་བཞིན་པའི་གི་ཕྲུ་གུ་དེ་ག་དེ་ལ་སོ་སོ་ལོ་རྒྱུས་བཤད་ཐུབ་ན་ཟེར་ནས་ད་ག་རང་སྒང་ལ་ང་ཚོ་ཤུགས་རྒྱབ་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་དང་འབྲེལ་བའི་ཐོག་ནས་མ་གི་བ་ཨང་གཉིས་པ་དྲུག་པ་བདུན་པ་སྒང་ལ་ཡ་ཞུ་ཡས་ཀྱི་འདོད་པ་བྱུང་། གཉིས་པ་དེ་དྲི་བ་ཡིན། ད་ལྟ་དགོན་སྡེ་ཁག་ལ་ཡོད་པའི་བྱེས་འབྱོར་ཆབ་སྲིད་བཙོན་ཟུར་འབྲེལ་ཆགས་དེ་གས་ལ་ཡ་ཆེ་བསྟོད་ཅིག་གནང་ཡས་ཀྱི་འཆར་གཞི་འདི་ནང་ལ་ད་ཕ་གིའི་ད་ལྟ་ཆ་དངུལ་དེ་འབུམ་5་རེད་འདུག་བ། ད་འབུམ་5་འདི་ཕུལ་སའི་ཡུལ་འདི་གྲངས་ཀ་དེ་གས་ཅིག་ཡོད་ཙང་ཨ་ནི་དེ་གས་ཅིག་ཕུལ་གྱི་ཡིན་ཟེར་གྱི་གནས་སྟངས་ཅིག་གི་ཐོག་ནས་ཡིན་པ་ཡིན་ན་ཡང་འདུག་སེ་ཁོ་ལ་རང་འབུམ་5་བཞག་བཞག་པ་ཡིན་ན་ཁོ་ཕུལ་སའི་ཡུལ་ཅིག་མང་པོ་ཞེ་པོ་བྱུང་ན་འབུམ་5་གིས་ག་གེ་འདང་གི་ཡོད་དམ་མེད། ད་འདང་ཡ་རང་ཆེད་དུ་ད་ཕུལ་གྱི་ཡོད་པ་ངོས་འཛིན་ཞུ་གི་མེད། དེ་ལས་ཡིན་ན་ད་ཁོ་ཆེད་གསོལ་བཟོ་བྱེད་རོགས་དེ་འདྲས་ཅིག་ཡིན་དུས་ཕུལ་སའི་ཡུལ་དེ་ག་གེ་ཙམ་ཡོད་རེད་པས། འདི་ལོ་ལོ་ལ་ཕུལ་གྱི་ཡོད་རེད་པས། ཟླ་བ་ཟླ་བ་ཕུལ་གྱི་ཡོད་རེད་པས་དེ་ཅིག་བཅར་འདྲི་ཞུ་ཡས་བྱས། དེ་ནས་ད་ལྟ་དྲུག་པ་འདི་ད་དོགས་འདྲི་རང་ཡིན། དེའི་དེབ་དེ་ཞི་བའི་དེ་ཕྱོགས་སྒྲིག་ཟེར་དེ་ད་ཕྱོགས་སྒྲིག་དེ་བོད་ཡིག་རང་གཅིག་པོ་བྱེད་ཀྱི་རེད་པས། ཡང་ཨིན་ཇི་བོད་ཡིག་གཉིས་ཀ་ནང་བྱེད་ཀྱི་རེད་པས། རྒྱ་ཡིག་ནང་ལ་བྱེད་ཀྱི་རེད་པས་ཟེར་དེ་གནད་འགག་ཅིག་ཆགས་ཀྱི་འདུག་ག་རེ་ཟེར་ན་བོད་པ་ནང་ཁུལ་གྱི་གནས་ཚུལ་ཤེས་དགོས་ཡ་གལ་ཆེན་པོ་རེད་ཤག་ལ། ད་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་བརྗོད་དུས་རྒྱ་མི་ལ་ཡ་གོ་རྟོགས་སྤེལ་དགོས་ཀྱི་ཡོད་རེད་བ། རྒྱ་མི་རིགས་ལ་གོ་རྟོགས་སྤེལ་དགོས་དུས་ཙམ་པ་ལ་ཡ་དེ་རྒྱ་ཡིག་ནང་ལ་བཏང་གི་ཡོད་རེད་བས། འདི་ཚོ་ཕྱི་རྒྱལ་ལ་བཏང་གི་རེད་བས། དེབ་དེ་ཚོ་ཅིག་གནས་སྟངས་ཅིག་དྲི་བ་ཅིག་ཡིན། ཨ་ནི་དེ་ནས་ད་ལྟ་བདུན་པ་དེ་ད་བདུན་པ་དེ་དྲི་བ་དྲིས་ཚར་བ་ཡིན་སོང་ཙང་དེ་ལ་ཡ་ངེད་ཀྱིས་དྲི་བ་གས་ཞུ་ཡས་མེད། ད་ཞུ་ཡས་གཅིག་དེ་ག་རེ་ཡིན་ལབ་ན། མཐོ་རིམ་སློབ་གྲྭ་གི་ལོ་ཚད་དང་ལྡན་པའི་གི་དེ་ཚོ་ལ་ཡ་ཟབ་སྦྱོང་གནང་བའི་སྐབས་ལ་བྱུང་ན་ཨ་ནི་མཐོ་སློབ་ནང་ལོགས་ཡོད་བསྡད་པའི་གི་སྤུ་གུ་དེ་ཚོ་དངོས་གནས་ཕ་མ་སྤུན་ཀྱག་མེད་མཁན། ཕྱི་ལོགས་ལ་ལྟ་རྒྱ་ཐོས་རྒྱ་ཞེ་དྲག་མེད་མཁན་དེ་འདྲས་ལ་ཡ་གཞི་བཞག་ནས་གནང་ཐུབ་པ་ཡིན་ན་ཁེ་ཕན་མེད་འགྲོ་བསམ་གྱི་འདུག་ག་རེ་ཟེར་ན་ད་ང་དེ་རྒྱ་གར་མཐོ་སློབ་འགྲོ་བའི་སྐབས་ལ་ཟབ་སྦྱོང་མང་པོ་ཕྱིན་པས་ག་ཚོད་ཟབ་སྦྱོང་ག་པར་ཡོད་ན་སླེབས་བསྡད་མཁན་དེ་ཡོད་རེད། ད་ཁོ་སོ་སོ་འགྲོ་ཐུབ་ཀྱི་ཡོད་རེད། སོ་སོ་མང་ང་ཤེས་མཁན་འགྲོ་གི་ཡོད་རེད་བ། ཡིན་ན་ལས་ད་ཅེ་ས་ཆ་མཐོང་མ་མྱོང་མཁན་གལ་གལ་ཅིག་མགོ་མ་ཚོས་མཁན་ཅིག་ད་ཁོ་ཟབ་སྦྱོང་གི་ངོ་བོ་ཁོ་རང་མ་ཤེས་པ་ཅིག་ཤེས་པ་བཟོ་ཡས་ཡིན་དུས་ཙམ་པ། འཚོལ་ག་འགྲོ་བའི་སྐབས་ལ་ཡ་གོ་བརྡ་འཕྲོད་ད་ཅེས་མེད་མཁན་སློབ་གྲྭ་ནང་དང་མཐོ་སློབ་ནང་ལ་ཡིན་པའི་ནས་ལས་ཅིག་ དཀའ་ངལ་འཕྲད་བསྡད་མཁན་བཟོ་འདྲ་ད་ཅིག་ཤེས་དགོས་མཁན་ཤེས་དེ་ལ་ཡ་ཅིག་བསླབ་པ་ཡིན་ན་འདི་ཅིག་ཕན་ས་རེད་བསམ་པ་དེ་འདྲས་ཀྱི་དོ་བདག་དེ་འདྲས་ཅིག་འཇུས་ཐུབ་པ་ཡིན་ན། དེ་ཚོ་ལ་ཡ་ཟབ་སྦྱོང་སྤྲད་ཐུབ་པ་ཡིན་ན་ད་མཐོ་སློབ་ལ་མར་སྤྲད་ག་འགྲོ་དུས་མཐོ་སློབ་ཚང་མ་ལ་མར་འགྲོ་དགོས་ཀྱི་མ་རེད་པ། ད་ཁོ་མཐོ་སློབ་ཕྲུ་གུ་དེ་གས་ཚུར་ས་ཆ་དེ་ལ་ཡོང་དགོས་ཀྱི་རེད་པ། དེ་ས་ཆ་དེ་ཅིག་མཐོང་ས་ཆ་དེ་གི་གནས་སྟངས་དེ་ཚོ་ཡ་ཤེས་བྱེད་དུས་ཕ་གིའི་དམིགས་པ་བྱེད་ས་དེ་ཨ་ནི་དངོས་གནས་དྲང་གནས་ག་གེ་མ་ཤེས་མཁན་ཉམ་ཐག་པ་དེ་ཚོ་ལ་བྱེད་རོགས་བྱེད་ཟེར་དེ་འབོད་སྐུལ་ཡིན། ཐུགས་རྗེ་གནང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དང་པོ་དེ་རྩིས་འགོ་གཉིས་པ། རྒྱ་གར་དུ་སློབ་གྲྭ་དགོན་སྡེ་ནང་ཡོད་པའི་བྱེས་འབྱོར་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་རྣམ་པའི་ཆེད་ཀྱི་དོད་ཟེར་ཡ་དེ་ལ་འདི་དང་འབྲེལ་བའི་ཐོག་ནས་ཞུ་ཡ་ལ། ད་ལྟ་སྤྱིར་བཏང་དངུལ་འབོར་འདི་འདི་གཅིག་པོ་བྱེད་དོན་མ་རེད། ད་ཁོ་རང་ཚོ་ཡོང་མཁན་དེ་ཚོ་ནང་ལ་ང་ཚོ་དངུལ་ཅིག་ཕུལ་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་དགོས་ངེས་ཀྱི་སྒྲིག་གཞི་བསྐྱར་བཅོས་དེ་འདྲའི་བྱས་བྱས་བོད་ནས་ཚུར་ཕེབས་པའི་སྐབས་ལ་ཨ་ནི་ཐོག་མ་ཨ་ནི་ང་ཚོ་ཅིག་དངུལ་རང་ཅིག་ཕུལ་ཐུབ་ཡག་གི་ཅིག་བྱས་ན་ལབ་ནས་ཨ་ནི་སྒྲིག་གཞི་གཏན་འབེབས་བྱས་ནས་ཨ་ནི། ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་དེ་འདྲའི་ཁ་ཚ་ཡོངས་གྲགས་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་ཡོད་པ་ཡིན་ན་ཨ་ནི་ང་ཚོ་མཇལ་དར་གཅིག་དང་སྒོར་མོ་ཁྲི་གཉིས་གཉིས་ཅིག་ལམ་སང་ཕུལ་ཡ་བྱེད་ཀྱི་ཡོད་ལ། དེ་ནང་བཞིན་གྱི་ཡང་ཚོགས་ཆུང་གི་ཞིབ་འཇུག་དང་དེ་འདྲའི་གནང་ཚར་བའི་གི་རྗེས་སུ་ཆབ་སྲིད་བཙོན་ཟུར་ཡིན་པ་ར་འཕྲོད་བྱུང་བ་དེ་གས་དེ་ལས་ནས་ཨ་ནི་དེའི་སྐབས་དེ་ལ་ཨ་ནི་ཁོ་རང་ཚོ་ནང་མི་རེད། ལྷག་པར་དུ་བྱས་རྗེས་ཅན་འདི་ལ་ཨ་ནི་ང་ཚོའི་གི་རྗེས་སུ་ཡི་རང་གི་མཇལ་དར་དང་སྒོར་མོ་ཁྲི་རེ་རེ་ཕུལ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་དང་། ཨ་ནི་ད་ལྟ་ཐད་ཀར་ང་ཚོ་ད་ལྟ་དངུལ་འབོར་ག་འདྲ་བྱེད་ཀྱི་ཡོད་རེད་ལབ་ཡ་དེ་ངས་དེ་སྒྲིག་གཞི་གཏན་འབེབས་ཡོད་རྒྱུ་དེ་མ་ཉུང་ཉུང་ཞིག་མ་གཏོགས་མེད། དེ་མ་ཞུས་བཞག་ན་མགྱོགས་པ་ཆགས་མེད་འགྲོ། སློབ་གྲྭ་འགྲིམ་བཞིན་པའི་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་རྣམས་ལ་ཟླ་རེ་ཧིན་སྒོར་1000་དང་འབྲེལ་ཡོད་རྣམས་ལ་ཟླ་རེ་ཧིན་སྒོར་500་རེ་ཕུལ་གྱི་ཡོད། དེ་འདྲའི་གཉིས་པ་དེ་ལ་ཤེས་རབ་དགའ་ཚལ་སློབ་གླིང་དང་མཐོ་སློབ་ཚད་ལྡན་ལག་ཤེས་སློབ་གཉེར་ཚད་ལྡན་བཅས་ཀྱི་ནང་སློབ་གཉེར་དང་སྦྱོང་བརྡར་གནང་བཞིན་པའི་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་རྣམས་ལ་ཟླ་རེ་ཧིན་སྒོར་2000་དང་འབྲེལ་ཡོད་རྣམས་ལ་ཟླ་རེ་ཧིན་སྒོར་1500། དེ་ནང་བཞིན་གྱི་རིས་སུ་མ་ཆད་པའི་དགོན་སྡེ་ཁག་ནང་སློབ་གཉེར་གནང་བཞིན་པའི་གྲྭ་བཙུན་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་རྣམས་ལ་ཟླ་རེ་ཧིན་སྒོར་1000་དང་འབྲེལ་ཡོད་རྣམས་ལ་ཟླ་རེ་ཧིན་སྒོར་500་ཕུལ་གྱི་ཡོད་ཟེར་ནས་ཞུ་ཡ་ཡིན། འདི་ད་ལྟ་ཞེ་པོ་ཅིག་མང་པོ་ཡོད་མ་རེད། ག་རེ་ཟེར་ན་ད་ལྟ་ང་ཚོ་ཕུལ་བཞིན་པ་འདི་ནི་20་ཡོད་ཟེར་ནས་ཞུ་ཡ་ཡིན། དེ་གཅིག་ཡིན། ད་ལྟ་དངུལ་འབོར་དེ་ཚོ་ཞེ་པོ་ཅིག་ཆེན་པོ་གང་ཡང་མ་རེད་དེ། ཡིན་ན་ཡང་ང་ཚོ་དེ་ཆེ་མཐོང་ཕུལ་ཡ་ཅིག་དང་ཨ་ནི་སྟོང་པ་མིན་ཅིག་ང་རང་ཚོ་དཔག་ཚད་ཀྱི་ཅིག་དགོས་ཀྱི་འདུག་བསམ་ནས་ང་ཚོ་དེ་འདྲ་ཅིག་འགོ་ཅིག་བཙུགས་པ་རེད། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་དྲུག་པ་དང་འབྲེལ་བའི་ཐོག་ནས་ཕྱོགས་སྒྲིག་གནང་ཡ་2006་ནས་བྱས་ནས་ཁ་སང་1987་ནས་2007་བར་དུ་དེ་ཕྱོགས་སྒྲིག་བྱས་ཡ་དེ་ཕྱོགས་སྒྲིག་རང་བྱས་ཡ་རེད་མ་གཏོགས་དེབ་བཙུགས་བྱས་ནས་དེབ་མར་བཏོན་ཡ་དེ་འདྲའི་ང་ཚོ་ད་ལྟ་གང་ཡང་མེད། དེ་ཡིན་ཙང་དེ་ཆ་ཚང་ཕྱོགས་སྒྲིག་དེ་བྱས་ཚར་བའི་རྗེས་ལ་ཨ་ནི་བཀའ་ཤག་ལ་ཡར་ཕུལ་ནས་ཨ་ནི་གལ་ཏེ་མར་བཏོན་དགོས་ཡ་ཅིག་བྱུང་བ་ཡིན་ན་ཨ་ནི་འབྲེལ་ཡོད་ལྷན་ཁང་གཅིག་གི་ཐོག་ནས་གནང་ཡ་ཆགས་ཀྱི་རེད་མ་གཏོགས་ཡིན་གཅིག་མིན་གཅིག་བདེ་སྲུང་ལས་ཁུངས་རང་གིས་བཏོན་དགོས་ཡ་ཅིག་ཆགས་ཀྱི་ཡོད་དམ་མེད། དེ་ནང་བཞིན་སྐད་ཡིག་གང་འདྲ་ཅིག་ལ་དགོས་ཀྱི་ཡོད་མེད་དེ་དེ་སྐབས་ཟེར་ཡ། ད་ལྟ་ང་ཚོ་ཕྱོགས་སྒྲིག་བྱེད་ཡ་དེ་བོད་ཡིག་རང་ནང་ལ་ཆགས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་བདུན་པ་དང་འབྲེལ་བའི་ཐོག་ནས་དོགས་འདྲི་གཅིག་དང་དགོངས་ཚུལ་གཅིག་ཕེབས་སོང་། དེ་ལ་ཕལ་ཆེར་ད་ལྟ་ད་གིན་ངས་གསལ་པོ་ཅིག་ཞུ་མ་ཐུབ་པ་ཡིན་ས་རེད། དཔལ་ལྡན་ཚོགས་གཙོ་མཆོག་འདི་ད་ལྟ་ཟབ་སྦྱོང་ཟེར་ཡ་དེ་ད་ག་རང་རེད་ལ་ཕ་མ་དེ་ལ་མེད་རྒྱུ། ད་དེ་ཕ་མ་བོད་ལ་ཡོང་རྒྱུ་ཤ་སྟག་གི་ཆེད་དུ་རང་རེད་མ་གཏོགས་འདི་གསལ་པོ་བྱས་ཞུ་ཡ་ལ་ཕ་མ་བོད་ལ་ཡོང་མཁན་དེ་གས་དེ་གས་ ཆེད་དུ་རེད་ཟེར་ནས་ཞུ་ཡ་ཡིན། འདི་གཙང་མ་ཆགས་ཡོད་པའི་གི་རེ་བ་ཡིན། ལགས་ད་ག་རང་རེད་འདུག་དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་གྱི་བསྡོམས་དེ་ས་ཡ་13་སྒོར་འབུམ་གཅིག་ཁྲི་3575་དང་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། དམིགས་བསལ་ཟུར་བཀོད་ནང་འདུག་དམིགས་བསལ་ནང་གཅོག་ཆ་མི་འདུག་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། བདེ་སྲུང་ལས་ཁུངས་ཀྱི་ཟུར་བཀོད་ཀྱི་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ཟུར་བཀོད་ཀྱི་སྔོན་རྩིས་བསྡོམས་དེ་ས་ཡ་43་དང་དྲུག་འབུམ་བཞི་ཁྲི་བཞི་སྟོང་293་292་རེད། དེ་བཞིན་ང་ཚོ་ཚོགས་ཆུང་གི་དེ་ལ་བར་ཆད་མེད། བཀའ་ཤག་གི་དེ་ལ་གཅོག་ཆ་ཅིག་འདུག་ཞུ། ལགས། ད་ལྟ་གཅོག་ཆ་དེ་ཡང་འཐེན་གྱི་ཡིན། གཅོག་ཆའི་གྲོས་འཆར་འདོན་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཅོག་ཆའི་གྲོས་འཆར་རྩིས་ལོ་2025-26་ལོའི་སྔོན་རྩིས་གཅོག་ཆའི་གྲོས་འཆར་བྱས་ནས་ད་བདེ་སྲུང་ལས་ཁུངས་བྱས། ཨང་རྩིས་འགོ་བཀའ་ཤག་གི་རྒྱབ་གཉེར་གཅོག་ཆའི་ཧིན་སྒོར་བཀའ་འཁྲོལ་ཞུ་འཆར་ཧིན་སྒོར་ཟུར་བཅོས། གཅིག་ཚེག་བཞི་ཆ། ཆབ་སྲིད་བཙོན་ཟུར་རྣམ་པར་ངག་ཐོག་ནས་སོ་སོའི་ལོ་རྒྱུས་བརྙན་ལེན། བཀའ་ཤག་གི་རྒྱབ་གཉེར་དེ་ས་ཡ་7་འབུམ་9་78403། དེ་ནས་གཅོག་ཆ་ཧིན་སྒོར་དེ་ས་ཡ་3་3་འབུམ་46808། བཀའ་འཁྲོལ་ཞུ་འཆར་ཧིན་སྒོར་ས་ཡ་4་6་འབུམ་31495། 595་དགོངས་འགལ་མེད་པ་བྱས། སྔོན་རྩིས་མ་དངུལ་ནས་གཏོང་འཐུས་ཆོག་པ་བྱས། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་གཅིག་ཚེག་བཞི་ཆ། བདེ་སྲུང་ལས་ཁུངས་ཀྱི་གལ་ཆེ་ནང་ཁུལ་ཡིག་ཆ་ཡོངས་རྫོགས་ཡིག་ཆ་དོ་དམ་ལམ་ལུགས་སུ་བསྒྱུར་རྒྱུ། བཀའ་ཤག་གི་རྒྱབ་གཉེར། ས་ཡ་2་9་འབུམ་ཁྲི་མེད་3399། གཅོག་ཆ་གི་སྒོར་ས་ཡ་1་3་འབུམ་ཁྲི་མེད་4960། བཀའ་འཁྲོལ་ཞུ་འཆར་དེ་ས་ཡ་1་5་འབུམ་98439་ཡིན། དེ་ཡས་སྔོན་རྩིས་མ་དངུལ་ནས་བཀའ་འཁྲོལ་གནང་རོགས་ཞེས་ཞུ་ཡ་གཅིག་དང་། དང་པོའི་དང་གཅིག་ཚེག་བཞི་ཆ། བདེ་སྲུང་ལས་བྱེད་པ་ནུས་པ་གོང་འཕེལ་གྱི་ཟབ་སྦྱོང་། ལྔ་འབུམ་ཁྲི་མེད་4000། ཨན་གཅོག་ཆ་དེ་དངུལ་ད་ག་རང་བྱས། ཨ་ནི་ལས་གཞི་འགྲོ་གྲོན་ཆ་ཚང་གཅོག་ཆ་ཞུ་གི་ཡོད་ཞེས་གཅིག་དང་། ཨ་ནི་ཁྱོན་བསྡོམས་ད་ལྟ་དེ་བཀའ་ཤག་གི་རྒྱབ་གཉེར་ཡོད་ཞེས་པ་དེ་ས་ཡ་11་3་འབུམ་85802། དེ་ནས་གཅོག་ཆ་གི་དངུལ་འབོར་འདི་ས་ཡ་5་1་འབུམ་55768། ད་ད་ལྟ་བཀའ་འཁྲོལ་ཞུ་བསྡད་ཡག་གི་དངུལ་འབོར་འདི་ས་ཡ་6་2་འབུམ་300,034་ཡིན་ཞུ་ཡ་ཡིན། གཅོག་ཆའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཅོག་ཆའི་གྲོས་འཆར་རྩིས་ལོ་2025-26་ལོའི་སྔོན་རྩིས་གཅོག་ཆའི་གྲོས་འཆར་བདེ་སྲུང་ལས་ཁུངས་ཀྱི་ཟུར་བཀོད་ལས་གཞི་ཁག་ཅིག་ལ་གཅོག་ཆའི་གྲོས་འཆར་འཁྱེར་བ་དེ་ལ་རྒྱབ་སྐྱོར་ཞུ་གི་ཡོད། གཅོག་ཆའི་གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། འདི་ད་གཏན་འབེབས་བྱས་པ་ལ་དགག་བྱ། དགག་བྱ་མེད་པ་ཡིན་ཙང་འདི་གཏན་འབེབས་བྱས་པ་ཡིན། རྩིས་ཀྱི་ཐོག་ལ་སོང་ཡོད་པས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། གཉིས་ལ་ཡ། ལས་གཞི་རང་འཇགས་ཡོད་པ་བྱས་དངུལ་འབོར་དེ་མར་བཅག་བཞག་སྔོན་མ་ལས་གཞི་འདི་ལ་ཡ་དངུལ་འབོར་འདི་ག་ཙམ་འགྲོ་གི་ཡོད་པ་དང་ད་ལྟ་ལས་གཞི་ད་ག་རང་དངུལ་འབོར་ཉུང་བ་ཅིག་ཐོག་ནས་སྒྲུབ་སྟངས་སྒྲུབ་ལུགས་འདི་ག་ འདྲས་རེད་ཅེས་འགྲེལ་བཤད་སྐྱོན་རོགས་ཅེས་ཞུ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ད་ལྟ་ང་ཚོ་མར་གཅོག་ཆ་ཞུས་པའི་སྐབས་དེ་ལ་དེའི་སྔོན་དེ་ལ་ཁ་སང་དཔལ་ལྡན་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་ཐོག་ནས་དེ་བཀའ་གནང་བ་ནང་བཞིན། བཀའ་ཤག་ལམ་སྟོན་ཕེབས་པ་ནང་བཞིན་བྱས་བྱས་ནས་ད་ང་ཚོ་མུ་མཐུད་ནས་མ་བྱེད་ཐབས་མེད་ཀྱི་ལས་གཞི་ཁག་ག་འདྲས་འདུག། དེའི་ནང་ལ་ད་ང་ཚོ་ལས་གཞི་བྱེད་པ་བྱེད་ལ་མར་དངུལ་ཅིག་བསྲི་ཚགས་ཅིག་བྱས་པ་ཡིན་ན་འདི་སྒང་ལ་བྱེད་ཐབས་ག་འདྲས་འདུག་ཟེར་ནས་བཀའ་ཕེབས་པ་ནང་བཞིན་བྱས་ནས། ཆབ་སྲིད་བཙོན་ཟུར་རྣམ་པ་ངག་ཐོག་ནས་སོ་སོའི་ལོ་རྒྱུས་སྙན་སེང་ཞུ་ཡ་ཅིག་དང་བདེ་སྲུང་ལས་ཁུངས་ཀྱི་གལ་ཆེའི་ནང་འཁོད་ཡིག་ཆ་དེ་ཚོ་གཉིས་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་གཅིག་དེ་ད་ལྟ་ཆབ་སྲིད་བཙོན་ཟུར་པ་རྣམ་པ་གི་ངག་ཐོག་ནས་ལོ་རྒྱུས་བྱས་དེའི་ནང་ལ་དངུལ་འབོར་ཆེན་པོ་གཅིག་དེ་ད་ལྟ་ངས་དེ་ཡིག་ཆ་ཞིག་འཁྱེར་བསྡད་ཡོད། གལ་ཏེ་དགོས་པ་ཡིན་ན་ངས་ཞིབ་ཕྲ་བྱས་ནས་ཞུ་གི་ཡིན། ད་བསྡོམས་བྱས་ནས་ཞུས་པ་ཡིན་ན། ཨ་ནི་དངུལ་རྩིས་ཚོད་དཔག་ཚོགས་ཆུང་རྩ་ལ་རྒྱབ་གཉེར་ཡིག་ཆ་དེ་གས་དེ་ཡོད་ཅེས་གཟིགས་ཆོག་གི་ཡོད་རེད། བྱས་ནས་དེའི་ནང་ལ་ང་ཚོ་ད་ལན་དངུལ་གཅིག་རོགས་ཚོགས་ནས་དེའི་སྐབས་ལ་རག་ཡག་གི་རེ་བ་ཆེན་པོ་བཅས་བྱུང་ཡོད་ཙང་། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་ཡ་གའི་ཡན་ལག་ལས་ཁུངས་ནང་ལ་ཡིན་པ་ཡིན་ན་སི་ཊུ་ཌི་ཡོ་གཅིག་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་ནང་ལ་ཞུས་པ་ཡིན་ན་གཅིག་སོ་སོས་ང་རང་ཚོ་རང་གི་ཨ་ནི་མི་གི་ལོ་རྒྱུས་དེ་ཚོ་སྐད་ཆ་དྲིས་པའི་སྐབས་ལ་ཡིན་ནའི་རེད། ཚུར་སྐད་བཏང་ནས་བྱེད་དགོས་བྱུང་བ་ཡིན་ནའི་དེ་འདྲའི་གི་ཨ་ནི་ང་ཚོ་མཐུན་རྐྱེན་སྒྲུབ་ཐུབ་པ་གི་ཆ་ཚང་ཅིག་ཡག་པོ་ཞིག་བྱུང་ཐུབ་ན་ཟེར་ནས་འདིའི་ནང་ལ་དངུལ་འབོར་ཆེན་པོ་ཞིག་ཡོད་རེད། འདི་ཡིན་གཅིག་མིན་གཅིག་ད་ལས་ཁོ་མེད་པ་ཡིན་ནའི་ང་ཚོ་ལས་གཞི་བྱེད་མ་ཐུབ་པ་གི་གནས་སྟངས་དེ་ཆགས་ཀྱི་མི་འདུག། དེ་ཡིན་ཙང་འདི་འདྲ་བོ་ཅིག་ཡིན་ན་ང་ཚོ་གི་མེད་པ་བཟོས་པ་ཡིན་ཟེར་ནས་ཞུ་ཡ་གཅིག་དང་། དེ་ནང་བཞིན་གྱི་ཨ་ནི་ལོ་རྒྱུས་གླེང་ཡ་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་ང་ཚོའི་ཐོག་ནས་ད་ད་ལས་ལས་གཞི་འདི་དགོས་ངེས་ཡིན་ཙང་འདི་ནང་ནས་ལས་གཞི་འདི་འགྲོ་མུས་བཅས་ཆགས་བསྡད་ཀྱི་ཡོད་རེད། དེ་ནང་ལ་ད་མར་བཅག་ཡ་འདི་དངུལ་འབོར་ཆེ་ཡ་ཅིག་ད་འབུམ་11ཅིག་སྔོན་གྱི་ལས་གཞི་ནང་ལ་ཡིན་པ་ཡིན་ན་རོགས་ཚོགས་དང་བཀའ་མོལ་ཞུས་ནས་ལས་བྱེད་གཉིས་ཨ་ནི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་ཆབ་སྲིད་བཙོན་ཟུར་དེ་འདྲའི་རྒྱ་གར་ནང་ལ་མེད་པ་ཕྱི་ལོགས་ཨ་རི་ཨོ་སི་ཀྲེ་ལི་ཡ་ལ་སོགས་པའི་གི་ལུང་པ་ལ་ཡོད་རྒྱུ་དེ་འདྲ་ལ་ཕར་བཅར་བ་ཡིན་ན་བཅར་འདྲི་ཞུས་པ་ཡིན་ན་འདི་གས་དེ་གི་གནམ་གྲུ་འགྲོ་སོང་དང་ཨ་ནི་དེ་ནང་བཞིན་གྱི་བི་ཟ་གི་དངུལ་དང་དེ་འདྲ་བྱས་ནས་དེ་ཚོ་ནང་ལ་འབུམ་11ཡོད། འདི་ང་ཚོ་ད་ལན་མར་བཅག་པ་ཡིན་ནའི་གི་ཨ་ནི་གཅིག་དེ་ང་ཚོ་ད་ལྟ་དངུལ་འདི་གས་དེ་ཡོང་ས་གི་རེ་བ་གཞན་དག་ཅིག་ལ་ད་ལྟ་ཐབས་ཤེས་ཅིག་བྱས་བསྡད་ཀྱི་ཡོད། གཅིག་བྱས་ན་གལ་ཏེ་དེ་ཚོ་འགྲུབ་པ་ཡིན་ན་ཨ་ནི་ཡང་ག་ས་བར་བརྒལ་བཀའ་འཁྲོལ་ལ་ཞུ་ཐུབ་ཡ་གཅིག་དང་། ཨ་ནི་དེ་གལ་སྲིད་ཨ་ནི་འདི་ལ་ང་ཚོ་ཡོང་ཡག་གི་རེ་བ་འདྲ་ཅིག་བྱས་བསྡད་ཀྱི་ཡོད། ཐབས་ཤེས་བྱས་བསྡད་ཀྱི་ཡོད། ཨ་ནི་འདི་གི་ཐོག་ནས་ལས་གཞི་ཁོ་རང་ལ་སྐྱོན་མ་ཕོག་ཐོག་ནས་ཨ་ནི་མར་བཅག་ཐུབ་ཡག་ནང་ལ་དེ་འདྲ་དེ་འདྲ་འདྲ་བོ་ཅིག་བྱས་པ་ཡིན། འདི་ལ་ད་དུང་ཞིབ་ཚགས་རེ་དགོས་ཀྱི་འདུག་ན་ངས་དེ་ཐོ་གཞུང་འཁྱེར་བསྡད་ཡོད། ཨ་ནི་སྙན་སེང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། བདེ་སྲུང་ལས་ཁུངས་ཀྱི་ཟུར་བཀོལ་གྱི་སྔོན་རྩིས་ནང་ལོགས་ལ་གཅོག་ཆ་དེ་ས་ཡ་5,105,768དེ་འཐེན་ནས་མཐའ་མ་བདམས་བཀའ་འཁྲོལ་གཏན་འབེབས་ཞུ་ཡ་དེ་ས་ཡ་38,408,524དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་བདེ་སྲུང་ལས་ཁུངས་དེ་ཚར་སོང་། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ལགས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་གཉིས་པ་དེ་ད་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་དངུལ་རྩིས་སླེབས་ཡོང་གི་འདུག་ཨ་ནི་ལས་རིམ་ཕྲན་བུ་ཅིག་འགྱུར་བ་བཏང་ནས་ཕྱི་དྲིལ་ལས་ཁུངས་དེ་རྒྱ་ཆེན་པོ་རེད། དེ་ནི་མ་ཉི་མ་གཉིས་སོང་སོང་འགོར་བ་ཉེན་ཁ་རེད། དེ་སྔོན་ལ་ཤེས་རིག་གི་དངུལ་རྩིས་དེ་བཏང་ན་ཡག་པོ་ཡོད་རེད་བསམ་གི་འདུག་ང་ཚོ་འདས་པའི་གི་ལོ་གཉིས་ནང་ལ་ཤེས་རིག་བཀའ་བློན་མཆོག་གྲོས་ཚོགས་ལ་ཕེབས་མ་ཐུབ་ནས་གྲོས་ཚོགས་གཅིག་དང་ཕྱེད། ཚོགས་ཐེངས་གཅིག་དང་ཕྱེད་ཀ་ཙམ་གང་འཚམ་ཕེབས་མ་ཐུབ་པའི་གནས་སྟངས་དེ་འདྲ་བྱུང་ཡོད་རེད། ད་ལྟ་ནས་གཅིག་གློག་རྒྱག་ཡ་འགོ་བཙུགས་དགོས་འདུག་ཨ་ནི་འོག་ལ་མར་བཞག་བཞག་ན་ཡང་བསྐྱར་ཕེབས་མ་ཐུབ་པ་ཆགས་ན་དཀའ་ལས་ཁག་པོ་ཆགས་ཀྱི་མ་རེད་པས། ད་ ད་ལྟ་ང་ཚོ་དེ་ལས་རིམ་ནང་ལོགས་ལས་ཁུངས་གོ་རིམ་གྱི་སྔོན་རྩིས་གཏན་འབེབས་ཐོག་ལ་ཕེབས་ཟེར་ནས་བྱུང་རེད། ད་བཀའ་ཤག་གི་དེབ་ཕྱོགས་སྒྲིག་བྱས་པ་གཞིར་བཟུང་འདྲ་བོ་ཅིག་མ་འགྲོ་ཡ་འདྲ་བོ་དེ་ཆགས་བསྡད་རེད། ཡིན་ན་ད་ང་ཚོ་དུས་ཚོད་ཡོད་དུས་ཁོ་ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་ཚད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་གྱི་བཀའ་འཁྲོལ་བསྡོམས་དེ་ས་ཡ་43,308,114་ཆགས་འདུག་ང་ཚོ་དེ་ལ་བར་ཆད་གང་ཡང་མེད་ཞུ། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དེ་ཞུ་བ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་ལས་དོན་དང་འབྲེལ་བའི་ཐོག་ལ་ཡ་བསམ་ཚུལ་ཁ་ཤས་ཞུ་ཡ་དང་། ཨ་ནི་དྲི་བ་ཁ་ཤས་ཞུ་ཡ་ཡོད། ཨ་ནི་དང་པོ་དེ་ལ་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་ལས་དོན་དེ་སྤྱིར་བཏང་ནས་ཡིད་རྒྱ་ཆེན་པོ་འདྲ་བོ་ཅིག་རེད། ལྷག་པར་དུ་ད་ཕྱི་ལོགས་དང་དོན་གཅོད་ཁག་ལ་འབྲེལ་བ་ཡོད་རྒྱུ་དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་གི་ཐོག་ནས་སྐད་ཆ་ཁ་ཤས་ཅིག་འདུག་དང་པོ་དེ་ལ་ད་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ད་ལྟ་ང་ཚོ་མིག་སྔར་མཐོང་བཞིན་པ་འདྲ་བོ་ཅིག་ད་དེ་སྲིད་ཅིག་དངོས་གནས་ང་ཚོ་གངས་ཅན་སྐྱིད་གཤོངས་ལ་ཡང་སྐུ་མགྲོན་ཅིག་ཕེབས་ཡོད་ན་ཡང་འདི་འཁོར་ས་འདྲ་བོ་ཅིག་ད་ལྟ་མདུན་སྟོན་དེ་ཡག་པོ་ཞུ་རྒྱུ་ཡོད་རེད། སྔོན་མ་ཡང་ཞུ་ནོ་འདི་ད་ལྟ་ཡང་ད་གང་གང་ས་ཡག་པོ་ཅིག་ཡོད་བསྡད་པ་ཅིག་རེད། འདི་གི་ནང་ལོགས་ད་དུང་ཡིན་ན་ཡང་ང་ཚོ་སྤུས་དག་དང་ཚགས་ཚུད་གཏོང་དགོས་ཡ་གི་གནད་དོན་ཁ་ཤས་ཅིག་དཔེ་ཆ་བཞག་པ་ཡིན་ན་ང་ཚོ་སྣེ་ལེན་ཁང་འདི་ཚོ་བརྒྱུད་ནས་བོད་ནས་གསར་འབྱོར་ཡོང་མཁན་མང་པོ་ཞིག་ཅིག་བྱུང་བ་རེད། འདི་ཚོ་གི་ལམ་བར་ལ་དཀའ་སྡུག་ག་འདྲ་རག་ཡོད་མེད། གནས་ཚུལ་ག་འདྲ་བྱུང་ཡོད་མེད། འདི་འདྲ་གི་པར་རིས་མང་པོ་ཞིག་ཅིག་སྣེ་ལེན་ཁང་འདི་ཚོར་མཐོང་ཡ་ཡོད་རེད། བལ་ཡུལ་སྣེ་ལེན་ཁང་ལ་ཡོད་རེད། རྡ་རམ་ས་ལ་ཡོད་རེད། འདི་ཚང་མ་མཐོང་ཡ་རེད། བྱས་ཙང་འདི་ཚོ་པར་རིས་འདི་ཚོ་ཚུར་ཕྱོགས་སྒྲིག་ཅིག་བྱས་བྱས་ནས་ལྟ་ཡ་ཡོད་པ་ཅིག་བཟོས་པ་ཡིན་ན་ཡང་ཨ་ནི་མདུན་སྟོན་ནང་ཅིག་བཞག་ཐུབ་ན་ཡག་པོ་ཡོང་ས་རེད་ཟེར། དེ་དངོས་གནས་ང་ཚོ་ད་བཙན་བྱོལ་བ་གི་ཕྱིར་དྲན་བྱེད་ས་གཙོ་བོ་ཅིག་འདི་ཆགས་ཀྱི་འདུག་ཟེར། ད་འདི་གི་ཆ་ལ་ང་ཚོ་ཏོག་ཙམ་བོད་ནས་ཡོང་མཁན་འདི་ཚོ་ཕེབས་མཁན་ཉུང་ཉུང་ཡིན་དུས་ཙམ་པ་མ་འོངས་པ་ལ་ང་ཚོ་འདི་ལོ་རྒྱུས་དང་འདི་ཚོ་ཐོག་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར། འདི་ཡིན་དུས་སྣེ་ལེན་ཁང་འདི་ཚོ་ནང་ལ་ཡོད་མཁན་གྱི་ད་ལྟ་གསར་འབྱོར་གྱི་ད་དཀའ་སྡུག་ག་འདྲ་གནང་ཡོད་མེད་འདི་ཚོ་པར་རིས་མང་པོ་ཞེ་པོ་ཅིག་འདུག་འདི་ཚོ་ཚུར་ཅིག་མཁོ་བསྡུ་བྱས་བྱས་ནས་འགྲེམས་སྟོན་ནང་ལ་བཞག་ཐུབ་དགོས་ཡ་དེ་གནད་འགག་ཅིག་འདུག་ཟེར་ནས་དེ་དོན་དག་འདྲ་བོ་དེ་གཅིག་ཞུ་ཡ་ཡིན། དེ་ནས་དོན་དག་གཉིས་པ་དེ་ད་ད་ལྟ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཐད་ཀར་ཡོད་རྒྱུ་གི་ད་ལྟ་ཨོ་སི་ཁྲུ་ལི་ཡ་སྐུ་ཚབ་དོན་གཅོད་མཆོག་རེད། དེ་ནས་འདི་ཡིན་དུས་ད་ལྟ་ང་ཚོ་ངས་ཤེས་ཡ་བྱས་པ་ཡིན་ན་ཁ་སང་ཨོ་སི་ཁྲུ་ལི་ཡ་ལ་ང་ཚོ་བོད་པ་ལ་ས་ཆ་ཅིག་ཡོད་རེད། ས་ཆ་དེ་བཙོང་དགོས་འདུག་ཟེར། འདི་བཙོང་པ་ལ་དོན་གཅོད་དང་དེ་ཚང་མ་གི་རྒྱབ་གཉེར་གནང་བྱས་ནས་འདི་ལས་བྱེད་ཕྱོགས་ཀྱི་གནས་ཚུལ་ཅིག་མཐོང་སོང་ངས། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁ་སང་ང་ཚོ་འདི་རྒྱབ་ལྗོངས་ཡིག་ཆ་དེ་ཚོ་སྔོག་དུས་ཙམ་པ་ལ་ཨོ་སི་ཁྲུ་ལི་ཡ་གི་ས་ཆ་དེ་བཙོང་། ས་ཆ་དེ་རིན་པ་ཕྱེད་ཀ་ཅིག་དོན་གཅོད་འགྲོ་སོང་བཞག་ཕྱེད་ཀ་ཅིག་ཕ་གིའི་བོད་རིགས་སྤྱི་མཐུན་ཚོགས་པ་གི་དེ་ཚོ་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་རྒྱག་ས་སྤྲད་ཡ་རེད་ཟེར་ཡ་འདྲ་འདི་འདྲ་འདུག་དེ་ཡིན་དུས་ད་ཨོ་སི་ཁྲུ་ལི་ཡ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཕལ་ཆེར་གཅིག་ཡིན་གྱི་མ་རེད་བསམ་གྱི་འདུག་ཁ་ཤས་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་གཅིག་ལ་སྤྲད་ན་གཅིག་ལ་ཏག་ཏག་འགྲིག་ཡོད་མ་རེད། ཡང་ན་ཐུན་མོང་གི་བོད་རིགས་སྤྱི་མཐུན་ཚོགས་པ་གཅིག་ལ་སྤྲད་པ་ཡིན་ན་ས་གནས་ཀྱི་མི་མང་ལ་ཡང་ཕན་ག་ཚོད་ཐོགས་ཡོད་མེད་ཀྱི་གནས་ཚུལ་ཁག་ཁག་ཅིག་རེད། དེ་ནས་འདི་ཡིན་དུས་ཙམ་པ་ལ་ཨ་ནི་སྤྱིར་བཏང་ནས་བོད་གཞུང་གི་ཁ་ཆེ་དབང་ཐང་ཡོད་པ་ཅིག་བཙོང་བྱས་ནས་འདི་གི་མ་རྩ་དེ་ས་གནས་མི་མང་ལ་བགོ་བཤའ་བརྒྱབ་པ་ཡིན་ན་འདི་ཡང་ཨ་ནི་ང་ཚོའི་ཤར་ཕྱོགས་ནུབ་ཕྱོགས་ཡོད་མཁན་བོད་པ་ཚང་མ་ལ་འདི་འདྲ་ཅིག་ཡོང་ཐུབ་ཀྱི་ཡོད་རེད་དུ་མ་རེད། འདི་ཆ་ཚང་པ་འདྲ་གྲོངས་པ་ཅིག་ཡོང་གི་མི་འདུག་ད་སོ་སོ་བསམ་ཚུལ་ཡིན་ན། ལར་ནས་ང་རང་ཚོ་བཙན་བྱོལ་གཞུང་གི་སྤྱི་ལོ་1960་ནང་ལོགས་ལ་གསེར་དངུལ་ཕྱིར་ཚོང་བྱས་པའི་གི་གནས་ཚུལ་རེད། 2001་ནས་2011་བར་དུ་ལ་ས་ཁང་ཚོང་སྒྱུར་བྱས་བྱས་ནས་དཔལ་འབྱོར་སྒེར་བདག་བྱེད་རྒྱུའི་ལམ་ལུགས་རེད། དེ་ཚང་མ་ལ་ང་ཚོ་ཡར་བལྟས་པ་ཡིན་ན་བཀྲ་མ་ཤིས་པ་ཅིག་རེད་མ་གཏོགས་བཙན་བྱོལ་བ་གི་གནས་ཚུལ་བཟང་བ་དང་ལེགས་པ་དང་ང་ཚོ་ཁེ་ཕན་བྱུང་བ་གི་གནས་ཚུལ་གང་ཡང་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་འདི་ཚོའི་ཐོག་ལ་སོ་སོ་ངོས་ནས་རྒྱབ་སྐྱོར་གང་ཡང་ཞུ་མེད་ལ། ཨ་ནི་འདི་ད་འདི་གི་ཆ་ལ་ད་འདི་གནས་སྟངས་ལ་ག་འདྲ་ཆགས་ཡོད་རེད་ཟེར་ནས། འདི་དྲི་བ་གཅིག་ཞུ་ཡ་ཡིན། དེ་ནས་དྲི་བ་གཉིས་པ་དེ་ག་རེ་ཞུ་ཡ་ཡིན་ན། ད་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ནས་ང་ཚོ་གཅིག་བོད་དོན་ཞུ་གཏུག་བྱེད་ཡ་གི་ད་སྡེ་ཚན་དེ་འདྲ་བཙུགས་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་ད་ང་ཚོ་གི་ད་ཞུ་གཏུག་བྱེད་འགྲོ་བསྡད་དུས་ཙམ་པ་ལ་གཅིག་ལས་ཐོག་འདྲ་བོ་ཅིག་ཡ་གི་གཅིག་གྲོས་ཚོགས་འཐུས་མི་ཡིན་ན་རེད། དེ་ནས་ཕྱི་སྲིད་ཀྱི་གཅིག་དྲུང་ཆེ་ཡིན་ན་རེད། ད་འདི་འདྲ་གང་ལྟར་དཔོན་པོ་འདྲ་བོ་ཅིག་རེད་མ་གཏོགས། ཨ་ནི་འདིར་ལས་གནས་མེད་པའི་གི་ལས་གནས་བཟོ་ཚར་མཁན་གྱི་མི་གཅིག་ལ་ཐུག་ཡ་གི་ང་ཚོ་ལམ་ལུགས་འདྲ་བོ་དང་གཤིས་ཀ་འདྲ་བོ་དེ་ཁྱོན་ནས་མེད་པའི་བཟོ་འདྲ་བོ་ཅིག་རེད་ཤག་དེ་ནས་འདི་ཡིན་དུས་སོ་སོ་ཡིན་ན་ཡང་ནང་ལུང་འདྲ་བོ་ཟེར་ར་མི་འདུག་ད་རྒྱུས་མངའ་འདྲ་བོ་ཁ་ཤས་ཅིག་བྱུང་སོང་། འདི་འདྲ་དཔོན་པོ་འདི་འདྲ་ཁ་ཤས་ཐུག་འགྲོ་དུས་ཙམ་པ་ལ་དེ་ཚང་ཁྱོད་ཚོ་ང་ཚོ་རྩ་ལ་ཡོང་གི་མ་རེད་བ། ང་ཚོ་གི་མི་སེར་དབང་ཆ་ཤུགས་ཆེན་པོ་མེད་དུས་ཁྱོད་ཚོ་ཡོང་གི་མ་རེད་བ་ཟེར་མཁན་འདྲ་བོ་འདི་འདྲ་བཤད་མཁན་ཡང་ཡོང་གི་འདུག་ག་རེ་ག་རེ། དེ་དང་འདི་ནང་བཞིན་བྱས་ནས་ང་རང་ཚོ་བོད་པ་ཡིན་ན་འདི་རང་རེད། གཅིག་གི་དཔོན་པོ་འདྲ་བོ་ཅིག་གསར་པ་ཆགས་ཡོང་བ་དང་འདི་རྩ་ལ་རྒྱུགས་ནས་ཐང་ཁ་ཁོ་སྟོན་པ་ཁོ་སྟོན་པ་ཁོ་ཁོ་ཅན་རྒྱུགས་ཤ་ལོས་ཡ་རེད་མ་གཏོགས། མི་དེ་ཟུར་འགྲོ་དུས་མི་དེ་ལ་ཡ་ ང་རང་ཚོ་བོད་པ་དང་འབྲེལ་བ་ཡོད་པའི་གི་བདག་པོ་དེ་ཅིག་རྒྱག་གི་མི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ང་རང་ཚོ་བོད་པ་གི་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དང་ཐུགས་ཐག་ཉེ་པོ་ཡིན་མཁན། འབྲེལ་བ་ཡོད་མཁན། དཔེར་ན་ཨ་མི་རི་ཀ་ཕྱོགས་ནས་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་འདི་འདྲ་ཁ་ཤས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་མངོན་སུམ་འཛེམ་མེད་ཀྱི་ཐོག་ནས་མཇལ་ཁ་ཞུ་ཡ་དང་། ཨ་ནི་གཟེངས་བསྟོད་གནང་ཡ། དེ་ནང་བཞིན་བོད་པའི་གནད་དོན་གྱི་ཐོག་ལ་ཡིན་ན་མངོན་སུམ་འཛེམ་མེད་ཀྱི་ཐོག་རྒྱབ་སྐྱོར་གནང་མཁན་འདི་འདྲ་ཡོད། འདི་ཚོའི་ཐོག་ལ་ཡིན་ན་དཔེར་ན་སྲིད་འཛིན་ཟུར་པ་འདི་ཚོའི་ཐོག་ལ་ཡིན་ན་ང་ཚོ་མཇལ་འཕྲད་ཞུ་ཡ། དམིགས་བསལ་ཞུ་རྒྱུ་ཟེར་གྱི་གང་ཡང་མེད་པ་ཡིན་ན་ཡང་ཁོ་ཚོར་ཅིག་ཡང་སེ་ཡང་སེ་མཇལ་ཡ་བྱས་ནས་ལོ་གསར་གྱི་འཚམས་འདྲི་ཅིག་ཡིན་ན་ཕུལ་ཡ། ཨ་ནི་བོད་པའི་གནད་དོན་འདི་ཚོ་ཡིན་ན་ཡང་ཁོ་ཀ་རེ་ཀ་རེ་ཅིག་ཞུ་ཡ་ཡིན་པ་ཡིན་ན། ཁོ་ཅིག་ངས་ཡག་པོ་ཡོང་གི་རེད་བསམ་གྱི་འདུག་མི་རྒྱུ་དག་ཡོད་པ་ཅིག་ཡང་མཚོན་གྱི་རེད་བསམ་གྱི་འདུག་ད་ནང་བཞིན་གྱི་ཡུ་རོབ་ཕྱོགས་ལ་རེད། རྒྱ་གར་ནང་ལོགས་རེད། འདི་འདྲ་གི་ང་ཚོ་གནད་ཡོད་མི་སྣ་གནའ་སྔ་མོ་ང་རང་ཚོ་བོད་པར་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་གྱི་བློན་ཆེན་ཟུར་པ་རེད། གྲོས་ཚོགས་འཐུས་མི་ཟུར་པ་རེད། སྲིད་འཛིན་ཟུར་པ་རེད། སྲིད་བློན་ཟུར་པ་རེད། མང་པོ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཚོ་ཡིན་ན་ཡང་ང་ཚོ་ཅིག་ཡང་སེ་ཡང་སེ་ཅིག་ཐུག་ཁོ་ཚོ་ལ་སྐད་ཆ་ཅིག་ན་བཤད་འདི་འདྲ་བྱས་པ་ཡིན་ན། དེ་ང་ཏན་ཏན་ཅིག་གི་ང་རང་ཚོ་མི་ལ་ནུས་པ་ཟེར་མཁན་དེ་སུ་དང་ཡོད་དེ་ག་བ་ཡོད་ཧ་གོ་གི་མ་རེད། སུ་གཅིག་ཚོད་དཔག་ཐུབ་ཀྱི་མ་རེད་པ། མ་རེད་ལ། མ་འོངས་པ་གི་གནད་དོན་ཟེར་མཁན་དེ་དེ་ལས་ཀྱང་ང་ཚོ་སུ་གཅིག་ཡེ་ཤེས་ཀྱི་མ་རེད། བྱས་ཙང་འདི་ཡིན་དུས་ཙམ་ལ་ཕན་ག་བ་ཐོགས་ནུས་པ་ག་བ་ཡོད་ཧ་གོ་གི་མ་རེད། འདི་ཡིན་དུས་འདི་ཚོ་གི་ཐོག་ལ་ང་ཚོ་གི་ཤུགས་གཅིག་རྒྱབ་དགོས་ཡ་དེ་གནད་འགག་ཅིག་འདུག་ལྷག་པར་དུ་ང་རང་ཚོ་ད་དཔེར་ན་རྒྱ་གར་འདྲ་བོ་བྱས་ན། རྒྱལ་སྟོན་གྱི་དུས་ཆེན་འདི་འདྲ་བྱེད་ཡ་ཡོད་རེད། དུས་ཆེན་ཤུགས་ཆེན་པོ་འདི་འདྲ་གལ་ཆེན་པོ་འདི་འདྲ་བྱེད་ཡ་ཡོད་རེད། གནད་ཡོད་ཆ་ལ་རྒྱ་གར་གྱི་སྲིད་བློན་འདི་ཚོ་དམ་འབུལ་མཛད་སྒོ་འདི་འདྲ་བྱེད་ཡ་དུས་ཆེན་ཆེན་པོ་སླེབས་སོང་། སྔོན་མ་ང་ཚོ་བོད་གཞུང་གི་སྐུ་ཚབ་འདི་འདྲ་ང་ཚོ་སྲིད་བློན་དམ་འབུལ་འདི་འདྲ་བཅར་ཡ་བྱུང་སོང་། ད་བར་ལམ་ནས་ང་ཚོ་དུས་ཚོད་ཡ་མེད་པ་ཆགས་ཚར་བ་རེད། བྱས་ཙང་འདི་ཚོའི་ཐོག་ལ་ཡིན་ན་ཡང་གནོན་ཤུགས་བྱེད་ཡ་དུས་ཆེན་གལ་ཆེན་པོ་འདི་ཚོའི་ཐོག་ལ་ཡིན་ན་ཡང་མངོན་གསལ་དོད་པོ། ད་དུས་ཚོད་རྫོགས་སོང་། ལགས་སོ། སྐར་མ་གཅིག་མངོན་གསལ་དོད་པོ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བྱས་ནས་བཅར་མ་ཐུབ་ན་ཡང་བོད་པའི་ངོ་བོ་ཐོག་ནས་བཅར་ཐུབ་དགོས་ཡ་དེ་གནད་འགག་ཅིག་འདུག་འདི་ཚོ་ཡང་ང་ཚོ་དགོངས་པ་བཞེས་དགོས་ས་རེད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་ད་ལས་དོན་བྱེད་ཕྱོགས་ཀྱི་གནས་སྟངས་ཐོག་ནས་བསམ་ཚུལ་ཁ་ཤས་ཞུ་ཡ་ཡོད། ད་གཅིག་དེ་ད་ལྟ་རྩ་བའི་ད་ང་བསྡད་སའི་ས་ཆ་དང་དེ་མིན་གྱི་ས་གནས་ཡོངས་ལ་ཡ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་དོན་གཅོད་ལས་ཁུངས་ངོས་ནས་ད་ཕྱག་ལས་རྣམ་པ་མ་འདྲ་གི་ཐོག་ནས་ཡག་པོ་གནང་བསྡད་ཀྱི་འདུག་དེ་ལ་ཡ་ཁོ་རང་ཚོ་ལ་ཡ་ད་བསྔགས་བརྗོད་དང་ཨ་ནི་རྗེས་སུ་ཡི་རང་ཞུ་གི་ཡོད་ལ་མུ་མཐུད་ནས་གནང་རོགས་བྱེད་ཞུ་ཡས་ཀྱི་འདོད་པ་གཅིག་དང་། ད་འདི་དང་འབྲེལ་བའི་ཐོག་ནས་ཞུ་ཡས་ལ་ཡ། སྔོན་མ་འདྲ་བ་ལ་མཐོ་སློབ་ཁག་འདྲ་བ་ལ་ཅིག་གི་པར་འགྲེམས་སྤེལ་བྱས་རྗེས་བོད་ནང་གི་གནས་སྟངས་འདི་འདྲའི་གི་གནས་ཚུལ་འདི་འདྲའི་ཁ་ཤས་ཁ་ཤས་ཡོད་རེད། དེ་དུས་སྐབས་སུ་ད་མཐོ་སློབ་ཁག་ནང་ལོགས་ལ་ཨོ་སི་ཀྲི་ལི་ཡ་འདྲ་བོ་ཡིན་སོང་ན་མཐོ་སློབ་ལ་ཅིག་ཕྱིན་པ་ཡིན་ན་ཨོ་སི་ཀྲི་ལི་ཡའི་མི་སྤུ་གུ་ལས་རྒྱ་མི་སྤུ་གུ་མང་ང་མེད་འགྲོ་བསམ་པ་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་དོན་ཚན་ནས་ས་ཆ་ལ་ཡ་པར་འགྲེམས་སྤེལ་བྱེད་ཐུབ་ཡས་དང་བོད་ཀྱི་གནས་སྟངས་འགྲེལ་བཤད་རྒྱབ་ཡས་ཀྱི་གོ་སྐབས་ཅིག་འབྲི་ཐུབ་ཡས་ཀྱི་འཆར་གཞི་དེ་འདྲས་ཡོད་པ་ཡིན་ན་ཡག་པོ་འདུག་ད་ཁོ་མེད་པ་ཡིན་ན་ནི་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡས་རང་རེད། 2019ལོ་ལ་ཡ་ད་དཔེ་མཚོན་ཡིན་ད། 2019ལོ་ལ་ཡ་ད་ལྟ་དེ་ང་རང་ཚོའི་གྲོས་ཚོགས་ནང་ཡོད་བསྡད་པའི་སྤྱི་འཐུས་གཅིག་དེའི་སྐབས་ལ་མི་སྒེར་93འགན་འཁྱེར་བའི་སྐབས་ལ་སླེབས་རེད། དེ་སླེབས་དུས་ཙམ་པ་མཐོ་སློབ་འདི་ནང་ལོགས་ལ་ཁྱད་པར་ཞེ་པོ་བཟོས་སོང་། ང་ཚོ་ཕ་གིར་པར་འགྲེམས་སྤེལ་བྱེད་པའི་སྐབས་ལ། རྒྱ་མི་མང་པོ་ཅིག་ལ་གོ་རྟོགས་སླེབས་སོང་ལ། རྒྱ་མི་གོ་རྟོགས་སླེབས་ང་ཚོ་ཕར་ཚུར་ཁ་རྩོད་འདྲ་བོ་ཅིག་ཤོར་རྗེས། འདིའི་གནས་སྟངས་ཅིག་གི་ཐོག་ནས་ཕ་གི་ལ་ཡོད་བསྡད་མཁན་ཨོ་སི་ཀྲི་ལི་ཡ་རང་གི་མཐོ་སློབ་སྤུ་གུ་གཞོན་སྐྱེས་དེ་ཚོ་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། ད་དེ་དཔེ་མཚོན་འདྲ་བོ་ཅིག་ཞུ་གི་ཡོད། དེ་ཡིན་དུས་ཙམ་པ་དེ་འདྲས་ཀྱི་ཁྱད་པར་ཤུགས་ཆེན་པོ་བཟོ་གི་འདུག་རྒྱུ་མཚན་ཁ་ཤས་ཞུ་གི་ཡོད་ལབ་པ་ཡིན་ན། ཉེ་ཆར་གསུམ་བཅུའི་དུས་དྲན་ཚོགས་པ་རེད། མེལ་བོན་ལ་གསུམ་བཅུའི་དུས་དྲན་བྱེད་ཀྱི་ཡོད་རེད། སིད་ནི་ལ་བྱེད་ཀྱི། ཁེན་བེ་ར་ལ་བྱེད་ཀྱི་ཡོད་རེད། ག་བ་ལ་བྱེད་ནས་ལས་བོད་པའི་གི་ངོ་རྒོལ་དང་ད་ཅིག་ཞི་རྒོལ་ག་རེ་བྱེད་ཀྱི་ཡོད་ནས་ལས་དེ་ལ་ཡ་རྒྱ་མི་སྤུ་གུ་ལམ་ཁ་ལ་ཐུག་ཐུག་པ་ཡིན་དུས་ཙམ་པ་ཁོང་ཚོས་ཚུར་རྩེ་རྒྱག་ཡ་ཅིག་དང་ཚུར་ཅིག་བཤད་བསྡད་ཡ་ཅིག་འགོ་བཙུགས་འདུག་བ། ད་འདི་རྒྱ་མི་རྒན་གོག་དང་རྒན་པ་དེ་འདྲ་རེད་མི་འདུག་གཞོན་སྐྱེས་རེད་ཤག་དེ་ཡིན་དུས་ད་གཞོན་སྐྱེས་དེ་ཚོ་རྒྱ་མིའི་མི་རབས་གསུམ་པ་ཡིན་ན་བཞི་པ་ཡིན་ན་ངས་མི་ཤེས། ག་རེ་ཡིན་ན་ལ་ང་རང་ཚོ་མི་རབས་ག་རེ་ཡིན་མིན་དེ་ཤེས་ཀྱི་ཡོད་དུས་ཙམ་པ། མ་འོངས་པའི་བོད་པའི་གི་འཐབ་རྩོད་འདི་ལོ་ཆུང་བ་ལ་མར་འགྲོ་དུས་ཙམ་པ་རྒྱ་མི་ལོ་ཆུང་བ་དང་བོད་པ་ལོ་ཆུང་བ་བར་དུ་གནས་སྟངས་དེ་ག་འདྲས་རེད་བས། འགྲེལ་བཤད་ག་རེ་རྒྱབ་ཐུབ་ཀྱི་རེད་བས། དམིགས་བསལ་གྱི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་གྱི་སྲིད་བྱུས་ཡིན་དུས་ཙམ་པ་ལ་ཡ། རྒྱ་ནག་གཞུང་གི་ཡིན་ན་རེད། མི་གི་མཐོ་སློབ་ལ་སློབ་ཕྲུག་རྒྱ་མི་སྤུ་གུ་བཏང་བསྡད་རྒྱུ་དེ་ཚོ་ཡང་ན་ཁྱེད་སྐུ་ཅིག་ཤེས་ཀྱི་མི་འདུག་ཡང་ན་མིན་ན་རྒྱ་ནག་གི་རྒྱལ་ཁབ་ལ་ཤ་ཞེན་ཞེ་པོ་ཅིག་ལབ་བཞག་ཡོད་ན་གང་ཞིག་ངས་མི་ཤེས། གང་ལྟར་འདི་འདྲས་ཀྱི་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཏན་ཏན་རྒྱ་ནག་གི་སློབ་ཕྲུག་གཞོན་པ་དེ་གས་གཉིད་སད་ཀྱི་དུས་ཚོད་ཅིག་ང་ཚོའི་ངོས་ནས་གནང་ཐུབ་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་དང་མཉམ་དུ། ད་ང་ཚོ་གྲོས་ཚོགས་ནང་ལོགས་ལ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོང་གི་འདུག་ད་མང་པོ་ཟེར་ནས་ཡོད་བསྡད་པ་དེ་གས་དེ་མང་ཆེ་ཅིག་90་90་རང་འཇགས་འདྲ་བོ་ཅིག་ཡོད་བསྡད་པ་ཅིག་བྱས། ད་དེའི་ནང་ལོགས་ནས་ལུང་པ་མང་ཆེ་ལོ་གཉིས་གསུམ་ལོ་བཞིའི་ནང་ལོགས་ལ་འོས་བསྡུ་ཡོད་པ་རེད་བ། དཔོན་པོ་མང་པོ་ཅིག་བརྗེ་པོ་བརྒྱབ་འགྲོ་གི་འདུག་ད་ལྟ་དེ་ཨོ་པོ་སི་ཤན་དཔལ་ལྡན་ཚོགས་གཙོ་ཡོད་བསམ་ན་ཕ་གིའི་ལོ་གསུམ་ནང་ཆ་ཤས་ནང་སླེབས་བསྡད་ཀྱི་འདུག་འདི་དང་མཉམ་དུ་གཞོན་སྐྱེས་མང་པོ་ཞིག་སླེབས་བསྡད་ཀྱི་འདུག་ད་དེ་ཚོ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལོགས་ལ་ཡར་འཛུལ་ཐུབ་ཡས་ཀྱི་ལམ་ཁ་ཅིག་ག་རེ་གནང་ཐུབ་ཡས་འདུག་འདི་ཅིག་བཟོ་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཆེན་པོ་ཅིག་འགྲོ་ས་རེད་ཅེས་འདི་ཅིག་ཞུ་ཡས་ཡིན། དེ་ནས་ད་ཐུགས་རྗེ་ཆེ་ཞུ་ཡས་རེ་ཟུང་ཅིག་ཡོད། ག་རེ་ཟེར་ན། བོད་ནང་ལོགས་ལ་ད་ངས་པར་མཐོང་བསྡད་དེ་ད་ང་རང་སྐྱེས་ས་ལྷ་ས་ཡིན་ཟེར་དེ་མིན་འགྲོ་ཅིག་དོ་སྣང་འདྲ་བོ་བྱུང་བསྡད་པ་རེད། དགོན་པ་ཁག་ གཙུག་ལག་ཁང་ནང་སྒོ་ར་དེ་ཚོའི་སྒང་ལ་ནི་རྒྱ་མིའི་རྒྱལ་དར་ད་ཁྲལ་འཁྱོལ་གྱི་འདུག་མཐོང་གི་འདུག་པར་དེ་འདྲ་ནང་མཐོང་གི་འདུག་བརྙན་ཐུང་དེ་འདྲ་ནང་མཐོང་གི་འདུག་སོ་སོ་ངོ་ཤེས་པའི་བཏང་ཡོང་གི་འདུག་ད་བོད་པའི་རྒྱལ་དར་དེ་ད་འགྲོ་ས་མེད་པ་དེ་གསལ་པོ་རེད་པ། བོད་ནང་ལོགས་ལ། དེ་ཡིན་དུས་ཙམ་པ་ལ་བོད་ཀྱི་རྒྱལ་དར་དེ་ད་ཉེ་ཆར་ཨ་རི་ལ་བྱུང་ཤག་ཨོ་སི་ཀྲོ་ལི་ཡ་ལ་ད་དེ་བྱུང་བྱུང་མི་འདྲ་བ་ཞིག་རེད། གྲོང་ཁྱེར་གྱི་གོ་སྐབས་ཅིག་འདུག་འདི་ཉེ་ཆར་ད་ལྟ་མེལ་བོན་ནང་ལོགས་ལ་ད་བསྟན་འཛིན་བློ་བཟང་དཔལ་ལྡན་ཚོགས་གཙོས་མཚན་སྨོས་ཆོག་པས་ན་ཁོ་རང་དང་བོད་རིགས་མཐུན་ཚོགས་དེ་ཡི་ཡུལ་སྐྱོར་དེ་ཚོ་གི་ཐབས་ཤེས་འདྲ་བོ་བྱས་ནས་གསུམ་བཅུའི་དུས་དྲན་ལ་བོད་ཀྱི་རྒྱལ་དར་གནང་ཡའི་གོ་སྐབས་ཅིག་བྱུང་བ་རེད། དེ་དང་མཉམ་དུ་སྔོན་མ་ཕ་གིའི་Blue Mountains ལ་ཅིག་གནང་གི་ཡོད་རེད། ད་ངས་ཞུ་ཡས་དེ་ག་རེ་ལབ་པ་ཡིན་ན། བོད་མིའི་སྒྲིག་འཛུགས་ཙམ་མ་ཡིན་པ་ལ་ཡ་ས་གནས་ལ་ཡོད་བསྡད་པའི་གི་བོད་པ་སོ་སོས་བོད་པ་ཡིན་པ་ངོ་བོ་གི་ཐོག་ནས་ཨ་ནི་ག་རེ་བྱེད་འདུག་ནས་སྒྲིག་འཛུགས་འདི་གིས་འདི་བྱེད་ཐུབ་ཀྱི་མི་འདུག་ན་ངས་འདི་བྱེད་ཐུབ་ཀྱི་འདུག་ལབ་གོ་སྐབས་དེ་ང་ལ་འདུག་ཟེར་བརྗོད་པ་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་གླེང་ཐུབ་པ་ཡིན་ན་ཡག་པོ་འདུག་ལ། དེ་འདྲའི་གླེང་མཁན་དེ་ཚོ་ད་ལྟ་ངས་མིང་བོས་འདུག་ད་དེ་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ཀྱི་འདོད་པ་ཅིག་བྱུང་། དེ་ནས་མཐའ་དོན་འདི་ལ་ཞུ་ཡས་ལ། ད་ལྟ་ཤར་ཕྱོགས་སྤྱི་འཐུས་གཅིག་གིས་རོབ་ཙམ་གསུངས་སོང་། ད་ང་དེ་བཤད་འདོད་པ་ད་གང་ཡང་མེད་དེ་ལས། ད་ལྟ་ཕ་གིའི་ཝིག་ཏོ་རི་ཡ་ནང་ལོགས་ལ་ས་ཆ་ཅིག་ཡོད་རེད་ཅིག་ལབ་ཡ་ཞིག་ཡོད་རེད་བ། ད་དེ་གཙོ་བོ་ཕ་གིའི་ལན་འདུག་ཕ་གི་དགོས་བསམ་གི་འདུག་ང་ཚོ་ཁ་སང་སྔོན་མ་ཕ་གི་ལ་ཁོ་རང་ཚོ་བཀའ་མོལ་འདྲ་བོ་མང་པོ་གནང་གི་འདུག་ས་ཆ་འདི་ཆགས་ས་དེ་ཝིག་ཏོ་རི་ཡ་མངའ་སྡེ་ནང་རེད། གལ་སྲིད་ས་ཆ་འདི་ཕར་ཅིག་བོད་རིགས་མཐུན་ཚོགས་ལ་སྤྲད་པ་ཡིན་ན་དེ་སྤྲད་ས་དེ་ཝིག་ཏོ་རི་ཡ་མངའ་སྡེ་ཆགས་ཀྱི་འདུག་བསམ་གི་འདུག་མ་གཏོགས་ཅིག་གིས་བྷི་སི་བྷེན་ལ་སྤྲད་པ་ཡིན་ན་བྷི་སི་བྷེན་ས་ཆ་ལ་བསྡད་ཡོད་མ་རེད་བ། དེ་ཞུ་གནང་རོགས་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཨོ་སི་ཀྲོ་ལི་ཡ་གི་ས་ཆ་དང་འབྲེལ་བའི་ཐོག་ལ་གོ་ནོར་ཅིག་ཐེབས་ནས་འདི་ནང་ལ་གླེང་སློང་བྱུང་བསྡད་ཀྱི་འདུག་དེ་ག་རེ་ལབ་ན་ཁ་སང་རྒྱུན་ལས་ལ་བཀའ་འཁྲོལ་ཞུས་བྱས་བཀའ་འཁྲོལ་ཐོབ་ཡོད་མ་རེད། དེ་འགག་སྡོད་ལས་གཞི་དེ་མེད་པ་ཆགས་ཚར་ཅིག་ད་ད་ལྟ་དེ་ལ་ཐོབ་ཡོད་པ་ནང་བཞིན་ཅིག་གི་གླེང་སློང་ཡོང་བསྡད་པ་དེ་ཨ་ནི་ཏག་ཏག་འདྲ་ཞིག་བསྡད་མ་སོང་ཟེར། སྤྱིར་བཏང་ཁ་སང་ང་ཚོ་སྔོན་རྩིས་ཚོགས་པ་ཚོགས་ཆུང་ངོས་ནས་ཡིན་པ་ཡིན་ན་ཡང་ཁོ་ཚོ་ཐོབ་པ་གཞི་བཞག་བྱས་ནས་རྩིས་ཤོག་གི་ནང་ལོགས་ལ་དངུལ་འབོར་ཆ་ཚང་འཁེལ་ཤག་འཁེལ་ནས་ང་ཚོ་ཕར་འདུག་སེ་འབྲེལ་བ་བྱས་བྱས་ནས་ད་ལྟ་རྩིས་ཤོག་བསྒྱུར་བཅོས་དང་ཆ་ཚང་བྱས་བསྡད་པ་རེད། དེ་ད་ལྟ་འབྲེལ་བ་གང་ཡང་ཆགས་ཀྱི་མི་འདུག་ཟེར་ཞུ་ཡིན། གསུང་དགོས་མི་འདུག་གཟིགས་རོགས་གནང་། ཨ་ནི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་འཕྲོས་ཏེ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ལས་ཏོག་ཙམ་ཕྱི་དྲགས་ཉེན་འདུག་ཅེས་སྔོན་ནས་བཏང་ཟེར་ནས་མ་འགྲིག་པ་དེ་མི་འདུག་ཡོད། ང་མི་སྒེར་མ་གི་སྤྱི་འཐུས་རེད་བ། འདི་སྒང་ལ་བཤད་ཆོག་གི་རེད། ངས་བཤད་ཀྱི་ཡིན་རེད་བ། ཁོ་རྩིས་མ་རྩིས་འདི་ནང་ལོགས་ནས་ལྟ་ས་ནས་འགྲིག་གི་རེད་བ། ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱི་མི་སྒེར་གྱི་སྤྱི་འཐུས་མ་རེད་དེ་ལ་ཁོ་གསུང་ཆོག་གི་རེད་གསུངས་པ་རེད། ངས་མི་སྒེར་གནས་སྟངས་དེ་ང་རང་ཡོང་གི་ཡོད་ཙང་འདི་གི་བཤད་ཀྱི་ཡོད་རེད་དེ། ད་ལས་རིམ་རྣམ་གཞག་ངོས་ལེན་བྱེད་མ་བྱེད་དེ་ཚོགས་གཙོས་ལྟ་ཡ་རེད་བ། ད་ཡིན་ན་ངས་ད་ག་རང་དེ་ཡ་མཚམས་བཞག་གི་ཡོད། དུས་ཚོད་དེ་མིན་ཞིག་ཡོད་མང་པོ་ཞིག་དེ་ངས་རྩིས་སྒང་ལ་ཡ་ཞུ་གི་ཡོད། ཐུགས་རྗེ་གནང་། ལགས། ད་ཕལ་ཆེར་གསོལ་ཚིགས་བར་གསེང་ཆགས་འགྲོ་ཡོད། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།